ཨ་ནི་ང་ཚོའི་གི་གྲོང་གསེབ་པ་མི་དེ་ཚོ་ཚང་མ་ཕྱི་ལོགས་འདྲ་ཐོན་ཡོང་བྱས་ང་ཚོ་རྩྭ་སྒང་ལ་ཉལ་བསྡད་ཡོད། ང་ཚོ་ཡང་ཡར་ལངས་གནམ་ལ་ལྟ་དུས་ཙམ་པ་གནམ་གྲུ་འགྲོ་དུས་ཙམ་པ་ཨ་ནི་རྒན་གོག་དེ་ཚོས་དེ་ནས་སྨོན་ལམ་རྒྱག་གི་འདུག་བ། གོང་ས་མཆོག་ང་ཚོ་འདུག་བྱས་གཟིགས་ག་ཕེབས་འོ་རེད་ཟེར་ལབ་ནས། ཡིན་ད་རྒྱ་མི་གནམ་གྲུ་ཡིན་གྱི་རེད། ད་ཡིན་ནའི་ད་མི་ཚོ་ད་ག་ཟིག་གི་དད་པ་ཡིད་ཆེས་ཡོད་རེད་བ། ད་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་པར་མཇལ་མྱོང་ཡོད་མ་རེད་བོད་ལ་དེ། ད་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ང་ཚོ་བོད་དུ་སེམས་ནང་མང་པོ་ཞིག་ཨམ་ཅོག་ནང་གོ་བསྡད་རེད་བ། རེད་རེད། ད་རྒྱལ་བ་རིན་པོ་ཆེ་ག་འདྲའི་འདྲ་བྱས་ན། ཨ་ནི་མཇལ་ལ་སེམས་ལ་ཞེ་དྲག་འཁོར་ཡོད་མ་རེད་དེ་ཡིན་ནའི་དངོས་སུ་མཇལ་རེད་བ། དེ་དུས་དཔེ་དགའ་ཚོར་ཆེན་པོ་དང་བྱིན་རླབས་ཆེན་པོ་བྱུང་སོང་། ལའང་ལའང་། ད་དེ་སོང་དུས་རྒན་ལགས་དེའི་སྐབས་སུ་རེད་བ། ཨ་ཁུ་བཅས་གཞན་པ་ནང་མི་དེ་འདྲ་ག་ཡོད་ན། ཚུར་ཡོང་མཁན་ནང་ལ། ང་དང་ཨ་ཁུ་ལགས་གཅིག་པོ་རེད། ལའང་ལའང་། ལའང་། རྒན་ལགས་ཀྱི་ཕ་མ་དེ་ག་ལའང་། ཨ་ནི་ད་ནང་མི་ང་ཚོ་མང་པོ་ཡོད་རེད། 16་ཟེར་ནང་མི་16་ཚང་མ་ལོ་ཨ་ནི་བོད་ནང་ལ་བསྡད་རེད། ད་ང་ཚོ་སྤུ་གུ་སྤུན་ཀྱག་མང་པོ་ཡོད་པ་ནང་ནས་ང་བུ་དེ་བྱས། ཨ་ནི་བུ་ནང་ནས་དེ་བྱས་སློབ་གྲྭ་ལ་ཕྱིན་ན་ཏག་ཏག་འགྲོ་འགྲོ་ང་ཆགས་འདུག་བ། དེ་དུས་ཆུང་ང་དེ་ཚོ་ཡང་ཆུང་དྲགས་ཆེ་དང་ཆེ་དྲགས། ཨ་ནི་ཡང་སློབ་གྲྭ་མ་ཚུད་པའི་ཆེན་པོ་ཡིན་ན་སློབ་གྲྭ་མ་ཚུད་པ། ཆུང་ཆུང་ཡིན་ན་ཆུང་དྲགས་པས་མ་ཚུད་པའི་རེད། རང་མགོ་མ་ཐོན་པའི་སེམས་གཅིག་ཡོད་རེད་བ། རེད། ང་ད་དུས་ཚོད་རེད་ཏག་ཏག་འགྲོ་ཅིག་ཚོ་ཡིན་ས་རེད། ལགས་སོ། ང་ལ་གོ་སྐབས་དེ་རག་རེད་བ། ལའང་ལའང་། ང་ཡོང་ཤག་རེད། བསྡད་བཅུག་དུས་ཙ་ནས་སྐུ་མདུན་མཇལ་ཁ་ར་བོད་ཁྱིམ་ནང་དེ་ད་ཚུད་ཀྱི་ཡིན་མིན་སྐད་མ་ཡོད་མ་རེད་བ། ཨ་མ་ལགས་བཀའ་དྲིན་གྱིས་ཡིན་ཤག་ཤག་ང་ཚོ་སློབ་གྲྭ་འདུག་བྱས་བཞེས་གནང་སོང་བ། རེད། ཨ་ནི་དེ་སློབ་གྲྭ་བཅུག་པ་དང་ང་ཚོ་ཚང་ང་ཚོ་གསུམ་ང་ཚོ་གསུམ་སྤུ་གསུམ་འདི་ལ་ཨ་ནི་བོད་ཁྱིམ་ཚང་བཞག་ཁྱིམ་ཚང་ག་པར་ཡིན་མིན་སྟོན། ལོ་དེ་ཚོ་དང་ཚང་མ་ཕལ་ཆེར་གཞུང་གནང་བ་ཡོད། སྐྱེས་ལོ་ཁྱད་ཚད་དང་ཚོ་ཚང་མ་གཞུང་གནང་། ཨ་ནི་ཁྱིམ་ཚང་ལ་འགྲོ། ཨ་ནི་ཡང་ང་ཚོ་དུག་ལོག་ཚང་མ་བརྗེ་པོ་རྒྱག་གི་འདུག་བ། བོད་ནས་གཡོག་ཚང་མ་ཨ་ནི་བརྗེ་པོ་རྒྱབ་བྱས་ད་ཕ་ལོག་ཨ་ནི་དེ་གཞུང་གི་སྐྱོབ་གསོ་གོ་བོ་གསར་པ་དེ་འདྲ་གནང་། ཨ་ནི་སྨན་ཁང་ལ་ཁྲིད་སྨན་བཅོས་བྱས། སྨན་ཁང་ལ་ཉི་མ་ཁ་ཤས་བཞག་འོ་དེ་འདྲའི་གི་བྱམས་སྐྱོང་དཔེ་གནང་བྱས། ཨ་ནི་ང་ཚོ་དེ་བཀའ་དྲིན་མི་མང་པོ་ཅིག་བཀའ་དྲིན་གྱི་ཐོག་ནས་འཚར་ལོངས་བྱུང་བ་ཅིག་རེད་ལགས། ལགས་ལགས། ད་འདི་གསུང་དུས་ད་ལྟ་རྒན་ལགས། འདིའི་སྐབས་སུ་1980ནང་གི་བོད་ཁྱིམ་འདི་དང་ད་ལྟའི་བོད་ཁྱིམ་བར་ཁྱད་པར་ག་ག་ད་ཅིག་འགྱུར་བ་ག་ག་ཕྱིན་ཡོད་ན། འདི་སྐབས་ཀྱི་བོད་ཁྱིམ་དང་ད་ལྟའི་བོད་ཁྱིམ་བར་ལ་ད་ཕྱི་དངོས་པོའི་ཐོག་ནས་འགྱུར་བ་ཞེ་དྲག་འགྲོ་ཡོད་མ་རེད། ཁྱིམ་ཚང་ད་སྔས་མ་ཡོད་པ་ཁྱིམ་ཚང་མང་པོ་ཞིག་ད་ལྟའི་རང་འཇགས་རེད། ཁྱིམ་ཚང་ད་དྲུག་བདུན་ཅིག་ཨ་ནི་ཏོག་ཙམ་ཞིག་ས་རྒྱག་གནང་འདུག་བ། གཞན་དག་མང་ཆེ་རང་འཇགས་འདྲ་བོ་ཅིག་རེད། ད་ལྟ་ག་རེ་ཡོད་པ་དེ་ཚོ་ང་ཚོས་འགྱུར་བ་ཞེ་དྲག་གཏང་དགོས་པ་མ་རེད། ལགས་ལགས་ལགས། ཏོག་ཙམ་ཞིག་དྲན་རྟེན་ཐོག་ནས་རེད་རེད། དཔེར་ན་ཡིག་ཚང་འདི་ཡིན་ན། རེད། སྔས་མ་རང་འཇགས་འདྲ་བོ་བཞག་གི་རེད། ལགས་རེད། ང་ཚོས་ངོ་མ་ཤེས་པ་བཟོ་གི་མ་རེད། ལགས་ལགས། ཚོགས་ཁང་འདྲ་བོ་ཡིན་པ་ཡིན་ནའི། རེད། ཚོགས་ཁང་ཉམས་གསོ་བྱེད་ཡ་དེ་ཡིན་ནའི་ཕྱི་དངོས་པོའི་ཕྱིའི་རྡོ་འདྲ་བོ་དེ་རང་འཇགས་འདུག་བྱས་བཞག་དགོས་རེད། དེ་འདྲའི་སློབ་ཟུར་དེ་ཚོའི་དགོངས་འཆར་ནང་ལ་ད་ང་ཚོ་སྔས་མ་དེ་ཚོ་ཚང་མ་མེད་པ་བཟོས་བྱས་གསར་རྒྱག་བྱེད་པོ་བྱས་ན་འདི་ང་ཚོའི་འཚོ་བ་འདྲ་བོ་སེམས་ནང་གི་འཚོ་བ་འདི་བརླག་འགྲོ་ཉེན་འདྲ་བོ་འདུག་ཟེར་ལབ་ནས་འདི་ང་ཚོ་འཚོ་བྱས་ད་འདི་འདྲ་འདྲ་བོ་བཞག་ཡོད་རེད་བ། དེ་འདྲ་སོང་ཙང་ཕྱི་དངོས་པོའི་ཐོག་ནས་རང་འཇགས་ད་ནང་ལོགས་ལ་འགྱུར་བ་ཞེ་པོ་ཐེབས་ཚར། གཙོ་བོ་ད་ནང་ལོགས་ལ་ཡོད་པའི་གི་སློབ་ཕྲུག་ཚོ་འགྱུར་བ་ཞེ་པོ་ཐེབས་ཡོད་རེད་བ། ཐོག་མར་དུ་བ་བྱིས་གསོ་ཁང་རེད་བ། བྱིས་གསོ་ཁང་སློབ་གྲྭ་ཟེར་མཁན་མ་རེད་བ། གསོ་སྐྱོང་གཅིག་པོ་གནང་བ་རེད། བུ་གསོ་ཁང་བུ་གསོ་ཁང་ད་དེ་འདི་ལས་ཞུ་བ་རེད་བ། ཨ་ནི་ད་དེ་ནས་རིམ་པས་བྱས་ད་དེ་མཇུག་ནང་ལ་ད་སློབ་གྲྭ་ངོས་འཛིན་ཐོབ་པ་བྱས། ཨ་ནི་དེབ་སྐྱེལ་གནང་། ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་བཏང་བྱས། ད་ང་དེ་སླེབས་དུས་ཙམ་པ་ད་རྒྱ་གར་རྒྱལ་ཡོངས་ཡིག་ཚད་དེ་ཚོ་འཛིན་གྲྭ་10པ་དེ་ཚོ་བཏང་བཞིན་པ་རེད་ཤག་ནའོ། འོ་དེ་འདྲ་བཏང་། དེ་སྐབས་དེར་སློབ་ཕྲུག་ཚང་མ་ལོ་དྭ་ཕྲུག་ཕྱེད་དྭ་ཕྲུག་ཉམ་ཐག་ཤུགས་ཆེ་འདི་མ་གཏོགས་ད་ཡང་མི་ཚང་ བོད་མི་ཡིན་ནའི་མི་ཚང་ཨོ་ཙི་ཡོད་པ་ཡིན་ན་སྤུ་གུ་ཚོ་བསྡད་ཆོག་གི་མི་འདུག་བ། ད་དེ་དུས་ཙམ་པ་རྦད་ཉམ་ཐག་རང་གི་སློབ་གྲྭ་རེད། ལགས་ལགས་ལགས། ད་ད་ལྟའི་ཆ་ནས་ད་རྒྱུ་ད་དེ་ནས་བྱས་2008བར་དུ་སློབ་ཕྲུག་ཚོ་ད་ཤུགས་ཆེ་བོད་ནས་རེད། བོད་ནས་སླེབས་བསྡད་ཡོད་རེད། བོད་ནས་བོད་ཤུགས་ཆེ་ལོ་ལྟར་རེ་བཞིན་500 600 700འདྲ་ཅིག་ཡོད་རེད་བ། ད་ག་དུས་འབྱོར་ནའི་འགྲིག་གོ། ད་ག་དུས་འབྱོར་ནའི་སློབ་གྲྭ་ཆུག་གོ་རེད་བ། ཨ་ནི་བོད་ནས་ཞེ་པོ་ཕེབས་རེད། ཀུན་བཟང་ལགས་རེད་བ། རེད་རེད་རེད། ང་ཡིན། ཡིན་ཙང་བོད་ནས་ཞེ་པོ་སླེབས་བྱས། ད་གཙོ་བོ་འདི་ད་བོད་ནས་ཡོང་མཁན་དང་དྭ་ཕྲུག་ཆེ་དྭ་ཕྲུག་ཉམ་ཐག་ཚོ་གི་ཆེད་དུ་ཨ་ནི་སློབ་གྲྭ་འདིར་ཆགས་གོ་རེད་བ། རེད་རེད། ད་འདི་མ་ཡིན་པའི་ཨ་ནི་ད་བོད་མི་འདི་ཚོ་བོད་ཕྲུག་ཚོ་ལ་སློབ་གྲྭ་ནང་གོ་སྐབས་དེ་ཙམ་རག་གོ་མ་རེད་བ། ལའོ་ལའོ། ད་2008ནས་ཆ་བོད་ནས་ཡོང་མཁན་སློབ་ཕྲུག་འདི་ད་གྲངས་ཀ་ཉུང་དུ་ཉུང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 ་འགྲོ་ཙང་། ལའོ་ལའོ་ལའོ། ཨ་ནི་དེ་གི་ཐོག་ནས་ད་བོད་ཁྱིམ་རྒྱ་སྐྱེད་ཞེ་པོ་འགྲོ་བསྡད་ཡོད་རེད་བ། ལའོ་ལའོ་ལའོ། རྒྱ་སྐྱེད་ཞེ་པོ་འགྲོ་བྱས་ཨ་ནི་ད་མཐུན་རྐྱེན་ཞེ་པོ་ཡོད་རེད་བ། རེད་རེད་རེད། ལའོ། མ་ལག་ཆེ་དེ་འདྲ་བརྒྱད་ཡོད་རེད། ད་བརྒྱད་འདི་ནང་ལ་ད་མཐུན་རྐྱེན་ཞེ་པོ་ད། ལའོ་ལའོ། བསྡད་ཡོད་རེད། རྡ་ཤོད་བོད་ཁྱིམ་ལ་ཡོད་རེད། རེད། ཨ་ནི་ད་ང་ཚོ་ད་ཧི་མ་ཅལ་ཁོ་རང་བོད་ཁྱིམ་ལྔ་ཙམ་ཡོད་རེད་བ། ལའོ་ལའོ། ལྔ་དེ་ཚོའི་ནང་ལ་མཐུན་རྐྱེན་མང་པོ་ཞིག་བསྐྲུན་བཞག་ཡོད་རེད། ལའོ་ལའོ། ད་ནང་བཞིན་སྦེ་ལ་ཀུ་པེ་ད་ལ་དྭགས་ད་ག་བ་ག་ས་ལྡེ་ར་ལྡུན་བོད་ཁྱིམ་ག་བ་ག་ས་ལ་ཨ་ནི་མཐུན་རྐྱེན་ཞིག་བྱ་ཡོད་དུས་ཙ་ནས་ད་བོད་ནས་ཡོང་མཁན་ཉུང་རུ་ཕྱིན་པ་ཡིན་ན་ད་མཐུན་རྐྱེན་འདི་ཚོ་ཅིག་བེད་སྤྱོད་གཏང་དགོས་རེད་བ། རེད། ཕན་མི་ལ་ཕན་པ་ཅིག་བྱས་ལ་ད་རྒྱལ་བ་རིན་པོ་ཆེའི་དགོངས་པ་ནང་ལ་ད་ང་ཚོ་གོ་ལ་གཅིག་གྱུར་དང་ང་ཚོ་ཚང་མ་མི་གཅིག་པ་ཡིན་པ། ང་ཚོ་ཚང་མ་གཅིག་གཅིག་ལ་ཕན་པ་བྱས་བྱས། ད་ག་རེ་ཡོད་ནས་གནང་དགོས་རེད་དགོངས་པ་དེ་ཚོ་རླབས་ཆེན་གྱི་དགོངས་པ་རེད་བ། རེད། ཨ་ནི་ཨ་མ་ལགས་ཡིན་པ་ཡིན་ནས་ད་སྤྱི་ཚོགས་ལ་ཕན་གྱི་ཡོད་ན་ག་རེ་ཡིན་ན་ཡང་དེ་གནང་དགོས་རེད་ད་ཟེར་ལ་ནི་ག་དུས་ནས་དེ་འདྲའི་ལམ་སྟོན་གནང་དགོས་རེད། ཨ་ནི་བོད་ཁྱིམ་གྱི་རྩ་ཚིག་ཡིན་ནས་རང་ལས་གཞན་གཅེས་རེད་བ། རང་ལས་གཞན་གཅེས་ཀྱི་ཐོག་ནས་ད་སློབ་གྲྭ་ཙམ་མ་ཡིན་པ། ལའོ། སློབ་གྲྭ་མ་ཡིན་པའི་སྤྱི་ཚོགས་ཀྱི་དཀའ་ངལ་ག་རེ་ཡོད་ཟེར་ན་དཀའ་ངལ་དེ་ཚོ་ལ་བོད་ཁྱིམ་ངོས་ནས་གནང་ཐུབ་པའི་ཁར་དུ་རེད་བ། རྒན་གོག་ཚོ་ལ་གསོ་སྐྱོང་གནང་ཡ་ཡི་རོགས་རམ་ག་རེ་གནང་གི་འདུག་ཚོགས་པ་དཀའ་ངལ་ཡོད་བསྡད་མཁན་ཅིག་ཡར་ལ་ད་དཀའ་ངལ་ཡོད་ཟེར་ན་དེ་ཡར་ལངས་ཡ་ལ་ག་རེ་གནང་དགོས་འདུག་དེ་འདྲའི་བོད་ལོ་རྒྱུས་ནང་ལ་མང་པོ་འདུག་བ། རེད། འོ་དེ་འདྲའི་གི་ཐོག་ནས་སྤུ་གུ་ཡིན་པ་ཡིན་ན་ཆུང་དྲགས་བྱས་མ་ཚུད་པ་ཡིན་ན་ཨ་ནི་ལོ་ཚད་ཆུང་ཆུང་དེ་ནང་ལ་ཉར་བྱས་ཨ་ནི་དེ་ ལོ་མ་ལོངས་པ། ལའོ། ལའོ། ཟས་སོང་དེ་ཚོ་བོད་ཁྱིམ་གྱིས་བཏང་། ལའོ། རོ། རེད། ཨ་ནི་རྒན་པ་ལ་outreach programs ལ་ནི་ད་ཕན་ཐོགས་བྱས་འདི་འདྲ་ཞེ་པོ་ཞིག་གནང་གི་འདུག་བ། ལའོ་ལའོ། དེ་འདྲ་སོང་ཙང་བོད་ཁྱིམ་གྱི་དགོངས་པ་ད་ག་རེད་འདུག་བ། རང་ལས་གཞན་གཅེས། རེད་རེད། ཨ་ནི་ད་བོད་ཁྱིམ་ག་པར་དཀའ་ངལ་ཡོད་ཟེར་ན་དཀའ་ངལ་ཡོད་ཟེར་དེ་ལ་རྒྱག་གཅིག་མཆོང་གཅིག་དང་ཨ་ནི་ག་རེ་ཡིན་ནའི་གནང་དགོས་རེད། ད་དེ་འདྲའི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་བོད་ཁྱིམ་ནང་ལ་ད་བོད་པ་ཙམ་མ་ཡིན་པ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ང་རང་ཚོ་བོད་རིགས་ཚོ་ད་གོ་སྐབས་དེ་མང་པོ་ཞིག་རག་ཡོད་རེད་བ། ད་བལ་ཡུལ་དང་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ནས་སློབ་ཕྲུག་གང་འཚམ་ཤུགས་ཆེན་པོ་ཡོད་རེད། དེ་འདྲས་ད་སྔས་མ་གི་དྭ་ཕྲུག་ཕྱེད་དྭ་ཕྲུག་ཉམ་ཐག་བོད་ནས་ཡོང་མཁན་དེ་ད་འགྱུར་བ་ཕྱིན། འགྱུར་བ་ཕྱིན་བྱས་ད་ད་ལྟ་བརྒྱ་ཆ་70བོད་ཕྲུག་ཨ་ནི་ད་30ལྷག་ཙམ་ཅིག་ཨ་ནི་ད་ང་ཚོ་བོད་ཕྲུག་མ་ཡིན་པའི་ཨ་ནི་བོད་རིགས་ཚོ་ཆགས་བསྡད་ཡོད་རེད་བ། འདི་ཡིན་ཙང་ད་བོད་ཁྱིམ་ནང་ལ་ད་ཚང་མ་གཅིག་ནང་བཞིན་ཨ་ནི་སློབ་སྦྱོང་སྤྲད་དང་སྤྲད་བཞིན་པ་དང་ཨ་ནི་ཚང་མ་ལོ་འདྲ་མཉམ་དང་ཆེ་མཐོང་གཅིག་པ་ཨ་ནི་གཟིགས་སྐྱོང་གཅིག་པའི་ཐོག་ནས་ཨ་ནི་དེ་འདྲས། ལགས། ཅི་དང་འགྲོ་དང་འགྲོ་བཞིན་པ་འདི་ད་མུ་མཐུད་བྱས་རེད། འགྱུར་བ་གང་ཡང་ཡོད་མ་རེད། རེད། ལགས་ལགས་རྒན་ལགས། ད་འདི་གསུངས་དུས་རྒན་ལགས་ཀྱི་མི་ཚེའི་ནང་ལོགས་ལ་རེད་བ། ལགས། བོད་ཁྱིམ་འདི་ག་ག་སེ་བཀའ་དྲིན་ཆེན་པོ་ཡིན་ན། ད་བོད་ཁྱིམ་འདི་ད་ང་དང་ང་འདྲ་བ་ཁྲི་ཕྲག་མང་པོ་ད་སྟོང་ཕྲག་52སློབ་གྲྭ་ནས་ཐོན་ཡོད་རེད་བ། བོད་ཁྱིམ་ནས། ད་དེ་ཚོ་ཚང་མ་ལོ་བོད་ཁྱིམ་གྱི་ཐོག་མར་གྱི་དགོས་དམིགས་གཞིར་བཟུང་རེད་བ། སོ་སོ་རང་རྐྱ་འཕེར་བ། སྟོང་ཕྲག་མང་པོ་རང་རྐྱ་འཕེར་བ་བཟོ་ཐུབ་ཡོད་རེད། སོ་སོ་རྐང་པ་ལངས་བྱས་ཚོགས་པ་ལ་བསྙེན་མ་དགོས། རང་རང་གི་མི་ཚེ་ཧྲ་ཏག་ཏག་སྤུས་ཐུབ་མཁན་གྱི་ད་བོད་ཕྲུག་ཁྲི་ཕྲག་མང་པོ་ང་ཚོ་འདུག་བྱས་སློབ་སྦྱོང་སྤྲད་རང་མགོ་ཐོན་བྱས་སོ་སོ་འཚོ་བ་སྐྱེལ་བཞིན་པ་མ་ཟད། ཨ་ནི་ཁྲི་ཕྲག་མང་པོ་ཨ་ནི་སྤྱི་ཚོགས་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་རེད། བོད་པ་མ་ཡིན་པའི་ད་ཚོགས་པ་ག་བ་ཡིན་ནའི་འཛམ་གླིང་ག་བ་ཡུལ་གྲུ་ག་བ་ག་ས་ལ་བོད་ཕྲུག་མང་པོ་ད་ལས་ཀྱི་སྣེ་མོ་ཆགས་བྱས་འགན་འཁྱེར་མཁན། ཨ་ནི་རང་ལས་གཞན་གཅེས་ཀྱི་དགོངས་པ་ཡོད་པའི་ཐོག་ནས་ཕན་པ་སྒྲུབ་མཁན་དེ་འདྲའི་ཞུ་གྲངས་ཀ་མང་པོ་ཆགས་བསྡད་ཡོད་རེད་བ། ད་ག་བ་ཕྱིན་ནས་ང་ཚོ་སྐྱིད་པོ་ཅིག་ག་རེ་འདུག་ཟེར་ན། ང་ཚོ་ག་བ་ཕྱིན་པ་ཡིན་ནའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ལ་ཕེབས་པ་ཡིན་ན། བོད་ཕྲུག་བོད་ཁྱིམ་ནས་ཐོན་པའི་སློབ་ཟུར་ཁེངས་བསྡད་ཡོད་རེད་བ། དེ་ནང་བཞིན་ཚོགས་པ་དང་ག་བ་ཕྱིན་པ་ཡིན་ནའི་ང་ཚོ་བོད་ཁྱིམ་གྱི་སློབ་ཕྲུག་རེད། ཁོང་ཚང་མ་ལོ་ཡག་ཐག་ཆོད་གནང་གི་འདུག་བ། ད་རེ་ཤས་རེ་ཤས་ཡོད་དེ། ད་འདི་འདྲའི་དཀའ་ངལ་ཡོད་དེ། ད་ཡིན་པ་ཡིན་ནའི་ད་བརྒྱ་ཆ་99ལྷག་ཅིག་ད་ཡག་ཐག་ཆོད་ཆགས་བསྡད་ཡོད་རེད་བ། དེ་ཚང་མ་ལོ་བོད་མི་མང་གི་ཞབས་ཕྱི་ཞུ་མཁན་དང་ཞབས་འདེགས་ཞུ་མཁན་རེད་བ། ང་ཚོའི་བོད་ཀྱི་རྩ་དོན་འདི་ཚོ་ལ་རྩ་དོན་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་སོ་སོ་གི་འཇོན་ཚོད་དཔག་ཚོད་ག་རེ་ཡིན་ནའི་གནང་བཞིན་པ་འདི་ད་ལྟ་གྲུབ་འབྲས་ཆེན་པོ་ཞིག་རེད་བསམ་གྱི་འདུག་རེད་བ། རེད། ཐོག་མ་ནས་རྒྱལ་བ་རིན་པོ་ཆེ་འདི་གོང་ས་བོད་ཁྱིམ་བཙུགས་པའི་སྐབས་ནས་ད་ང་ཚོ་བོད་ཀྱི་ཁྱེད་ཚོ་བོད་ཀྱི་ས་བོན་རེད་ཟེར་ལབ་ནས་ཐུགས་རེ་ཆེན་པོ་གནང་བ་ནང་བཞིན། ད་ལྟའི་འབྲས་བུ་སྨིན་བྱས་ཨ་ནི་གནས་སྟངས་འདི་འདྲ་ཆགས་ཡོད་པ་འདི་དཔེ་ཡག་པོ་རེད་བསམ་གྱི་འདུག་བོད་ཀྱི་རྩ་དོན་འདི་མ་ཤི་བ་ད་ལྟ་གནས་ཐུབ་ཡས་ཅིག་དང་མ་འོངས་པའི་རེ་བ་ཡོད་པ་འདི་ཨ་ནི་བོད་ཕྲུག་གཞོན་སྐྱེས་ཚོ་ལ་སློབ་སྦྱོང་སྤྲད་པའི་གི་བཀའ་དྲིན། འདི་མ་ཟད་ཁོང་ཚོ་ལ་གཟིགས་སྐྱོང་ཡང་དག་པ་གནང་ར་བདེ་སྡུག་ཐོག་ལ་འདི་དཔེ་ཧ་ལས་པ། འདི་འདྲ་སོང་ཙང་འདི་ན་འདི་ཚོའི་ནང་ནས་ད་གཅིག་ང་རང་ཆགས་བསྡད་ཡོད་རེད་བ། གཅིག་ཀུན་བཟང་ལགས་ཆགས་བསྡད་ཡོད་རེད། ང་ཚང་མ་ལོ་ད་ད་ལྟ་ག་རེ་ཡིན་པ་འདི་བོད་ཁྱིམ་བཀའ་དྲིན་རེད་བ། གལ་སྲིད་བོད་ཁྱིམ་གྱིས་འདི་འདྲ་ཞིག་གནང་མེད་པ་ཡིན་ན་གཅིག་བྱས་ན་ང་ཚོ་ཕ་མའི་གི་རེ་བ་གཅིག་མ་རེད་བ། བཏང་གི་མ་རེད་རེད་བ། ད་ཕ་མས་ཕ་ནས་བཏང་དུས་ཙ་ནས་ད་ག་སེ་ཡིད་ཆེས་ཡོད་རེད། གོང་ས་མཆོག་ལ་ཕུལ་ཡིན་ཟེར་ལབ་ནས་ང་ཚོ་རྦད་རྩིས་སྤྲད་པ་འདྲ་བོ། ཨ་ནི་ཕ་ནས་ཡིད་ཆེས་གནང་བ་ནང་བཞིན་ཡིད་ཆེས་ཆུད་ཟོས་དུ་མ་འགྲོ་བ། ཕ་ལས་ཕ་མས་ཀྱིས་གནང་མ་ཐུབ་པ་ལས་ལྷག་ཅིག་གོ་སྐབས་གནང་བྱས། ད་ང་ཚོ་སྤྱིར་བཏང་སྐྱབས་བཅོལ་རེད་དེ། ཡིན་ནའི་སྐྱབས་བཅོལ་ནང་ནས་མ་འདྲ། འདྲ་འདྲ་ནང་ནས་མ་འདྲ་བ་ཆགས་བསྡད་ཀྱི་གནས་སྟངས་འདི་གོང་ས་མཆོག་དང་ཨ་ནི་ཨ་མ་ལགས་ཀྱི་ཐུགས་རྗེ་བཀའ་དྲིན། ཨ་ནི་ད་ནང་བཞིན་བོད་ཁྱིམ་འདིའི་ནང་ལ་ལས་བྱེད་སྟོང་ཕྲག་མང་པོ་གིས་ཕྱག་ལས་གནང་མཁན་མང་པོ་ཞིག་བྱུང་ཡོད་རེད་པ། རང་བློས་བཏང་གིས་དཔེ་གཞན་ཕན་དགོངས་པ་བཞེས་བྱས་ཞབས་ཕྱི་ཞུ་ཞུ་མི་ཚེ་གང་ཚ་ཧྲིལ་པོ་འགྲོ་ཞུས་ཡོད་རེད། ཁོ་ཚོའི་གི་བཀའ་དྲིན་གྱིས་ད་བུ་ཚོ་དེ་འདྲ་ཆགས་བསྡད་ཡོད་རེད། ད་ལྟ་ཡོད་བཞིན་པའི་ལས་བྱེད་ཚོ་ཡང་སྔོན་མ་ནང་བཞིན་སྔོན་མ་ནང་བཞིན་ཨ་ནི་ཧུར་ཐག་པ་དང་གནང་གི་ཡོད་རེད། གནང་པའི་གྲུབ་འབྲས་འདི་ཚོ་ང་ཚོ་འདི་དངོས་སུ་གཟིགས་ཡ་ཡོད་རེད། བུ་ཚོ་སྐྱིད་པོ་ཞེ་པོ་བསྡད་རེད། སྐྱིད་པོ་འདི་ཨ་ནི་ང་རང་ཚོ་བསྡད་ཡོད་མཁན་གྱི་ཕྱག་ལས་གནང་མཁན་ཚོ་གིས་ད་སོ་སོ་ཁྲིད་པའི་ལས་འགན་ག་པར་ཡིན་ཟེར་ན་དེ་ཏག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 ་གནང་བྱས་ད་ཡག་པོ་རུ་འགྲོ་བཞིན་པ་ཡིན་ཞུ་ཡིན། ལགས་ལགས་རྒན། ད་འདི་ལབ་དུས་རྒན་ལགས་ཀྱིས་ནང་མི་ཚང་མ་བོད་ལ་བཞག་ནས་འདུག་སེ་ཕེབས་རོགས། ལགས། འདི་བར་ལ་ཅིག་འབྲེལ་བ་དེ་འདྲ་གང་བྱུང་ཡོད་ན་ག་འདྲ་ཡིན་ན། ཨོ་འབྲེལ་བ་ཐེངས་མ་འབྲེལ་བ་ཐེངས་མ་ཅིག་བྱུང་བ་རེད་དེ། ད་ང་ཚོ་སློབ་གྲྭ་ལ་དྲན་གྱི་འདུག་ག་དུས་ནས་ད་བོད་ནས་སླེབས་རེད་བ། ད་ཉི་མ་གཅིག་བོད་ལ་ལོག་ལོག་ས་དེ་ག་དུས་ནས་དེ་དེ་ཡིན་གྱི་མ་རེད། ནམ་ཡང་ང་ཚོ་འགྲོ་འདོད་ཅིག་ག་དུས་བོད་ཕྲུག་བོད་ནས་ཡོང་མཁན་ཚང་མ་ལ་ཡོད་རེད། ང་ཚོ་འཛོམས་བྱས་སྐད་ཆ་བཤད་པ་ཡིན་ན་ཡང་འགྲོ་ཡའི་སྐོར་ལ་བཤད་ཀྱི་རེད། ལགས། བསམ་བློ་འཁོར་བསྡད་ཡོད་རེད་བ། ང་ཚོ་ད་སློབ་གྲྭ་ཐོན་འགྲོ་བསམ་ཡང་སློབ་གྲྭ་ཐོན་ཚར་དུས་ཡང་ཀོ་ལེཇ་ལ་བྲེལ་བ་འདུག་བ། ཀོ་ལེཇ་མ་ཚུད་པའི་གི་དང་དེ་འདྲའི་སློབ་སྦྱོང་གནང་ཡ་གི་དེ་འདྲའི་གི་བྲེལ་བ་དང་དེ་འདྲའི་ཐོག་ནས་ལམ་སང་འགྲོ་ཡ་རག་མི་འདུག་བ། ད་མ་གཅིག་ང་འགྲོ་ཡ་རག་སོང་། ལགས། 94བོད་ལ་འགྲོ་འགྲོ་ཙམ་མ་ཟད། ང་ཚུར་ཡོང་དུས་ཙམ་ནས་ནང་མི་16 15ཙམ་ཡོད་པ་ཚང་མ་ཕལ་ཁོ་ཚང་མ་དེ་མ་ཐང་མ་ཐོག་ནས་ཐུག་ཡ་བྱུང་སོང་བ། དཔེ་སྐྱིད་པོ་ཞེ་པོ་བྱུང་། ཚང་མ་ཐུག་ཟླ་བ་ཁ་ཤས་བསྡད་ཡིན། དེ་ཡིན་ནའི་ཟླ་བ་ཞེ་དྲག་ད་བསྡད་ཡ་རག་མ་སོང་། ཡང་ཕའི་གནས་སྟངས་ཀྱི་འགྱུར་བ་ཐོག་ནས་ཡང་བཞག་བྱས་ཡོང་དགོས་ཐུག་སོང་བ། གཞན་དག་བོད་ལ་ཅིག་འགྲོ་འདུག་ཨ་ནི་བོད་ལ་ ནང་མི་ཚང་མ་ཐུག་བོད་ཀྱི་གནས་སྟངས་དེ་ཚོ་ཧ་གོ། ལྷ་ས་གཞིས་ཀ་རྩེ་དེ་བ་ཚང་མ་གནས་སྐོར་འགྲོ་ཡ་གོ་སྐབས་བྱུང་སོང་། ཨ་ནི་གདན་ས་ཁག་བཅས། ཨ་ནི་ལྷ་སའི་གནས་སྟངས་དེ་ཚོ་མཐོང་། གྲོང་གསེབ་པའི་གནས་སྟངས་མཐོང་། ཨ་ནི་ད་བོད་ལ་ནི་ང་ཚོ་འདི་བ་རྒྱལ་རབས་དེབ་ནང་ལ་སྦྱང་ཚང་མ་ཕར་དངོས་སུ་མཐོང་རེད་བ། ཨ་ནི་ང་ཚོ་བོད་པའི་གི་གནས་སྟངས་ག་འདྲ་འདུག་མི་འདུག་ང་ཚོ་ཕར་ལྟ་དུས་དངོས་སུ་ད་ང་ཚོ་རྒྱ་མིའི་གནས་སྟངས་ག་འདྲ་འདུག་བོད་པ་ཚོ་ག་འདྲ་རེད་འདུག་དུ་ཚང་མ་མགོ་ཚོས་ཀྱི་འདུག་བ། ཤེས་ད་རག་མ་རེད་བ། རེད། ང་ཚོ་ཤེས་མི་འདུག་ལགས་སོ། ཤེས་ན་ད་ཏག་ཏག་བསྡད་ས་མ་རེད། ཉེན་ཁ་དཔེ་ཆེན་པོ་འདུག་བ། ལགས་ལགས། སུ་ལ་ག་རེ་བཤད་དགོས་ཡོད་མེད། རེད། ང་ཚོ་འདིའི་རང་དབང་དེ་ཡོད་མ་རེད། ལགས་ལགས། ཡིན་ནའི་ང་ཚོ་མིག་ལྟ་བྱས་མགོ་ཚོས་ཀྱི་འདུག་བ། ལགས་ལགས། ལགས། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་མཐའ་མ་མཐའ་མ་དེ་གང་ལྟར་བོད་ལ་འགྱུར་བ་ཞེ་པོ་ཕྱིན་ཡོད་ལབ་ནས་བོད་པ་ཚོའི་གི་གནས་སྟངས་ལ་ད་དཔལ་འབྱོར་གྱི་ཐོག་ནས་འགྱུར་བ་ཏོག་ཙམ་ཐེབས་པ་མ་གཏོགས་གྲོང་གསེབ་ཁག་ལ་ད་རང་འཇགས་འདྲ་བོ་རེད་ཤག་ག་དེ་དུས་ཙམ་པ་འགྱུར་བ་ཁས་སྔ་མ་ང་བོད་བཞག་དུས་ཙ་ནས་ག་འདྲ་ཞིག་ཡོད་པ་ནང་བཞིན་ང་ཕར་ལོ་20་ག་རེ་ལོ་10 13 14་རྗེས་ལ་འགྲོ་བ་རེད། དེ་འདྲའི་རང་འཇགས་རང་འཇགས་འདྲ་བོ་རེད་ཤག་འགྱུར་བ་ཞེ་དྲག་མི་འདུག་ད་རྒྱལ་ས་དེ་ཚོ་ལ་འགྱུར་བ་ཤུགས་ཆེན་པོ་ཐེབས་འདུག་ཨ་ནི་གནས་སྟངས་བོད་མིའི་གནས་སྟངས་དེ་ཚོ་ད་ང་རང་ཚོ་བོད་པ་ཚོ་མི་སེར་གཉིས་པའི་གི་གནས་སྟངས་ཅིག་ཐོག་ནས་གནས་སྟངས་དེ་འདྲ་ཅིག་རེད་འདུག་བ། ལའོ་ལའོ། རྒྱ་མི་ཁོང་ཚོ་ཕ་ནས་མི་སེར་དེ་ཚོ་ཡིན་ན་བོད་ནང་ལ་དཔལ་འབྱོར་གྱི་གནས་སྟངས་མེད། ཁོ་ཚོ་དང་པོ་ཕྱིན་བསྡད་ཀྱི་འདུག་བ། ས་ཁྲ་ཟུར་གཅིག་ལ་བོད་པ་ཚོ་བསྡད། བོད་མི། ཨ་ནི་ཟུར་གཞན་པ་དེ་ལ་ཨ་ནི་ང་ཚོ་རྒྱ་ནག་ནས་ཡོང་མཁན་ཚོ་བསྡད་བྱས། ཁང་པའི་གི་གནས་སྟངས་དེ་ཚོ་ཡང་དཔེ་ལོགས་ཀ་ཚོང་ཁང་དེ་ཚོ་ལོགས་ཀ་བསྡད་སྟངས་དེ་ཚོ་ལོགས་ཀ་འདི་ཁ་གསལ་པོ་རུ་ཁ་མཐོང་གི་འདུག་ཟེར་ན། ང་ཚོ་ལོགས་ཀ་ཡིན་པ་དེ་གསལ་པོ་གསལ་པོ་ཞེ་པོ་འདུག་ཨ་ནི་ང་ཚོ་ཐོབ་ཐང་དང་རང་དབང་དང་འདི་ཚོ་ཚང་མ་གཅིག་པ་རག་མེད་པ་གསལ་པོ་དཔེ་འདུག་ཨ་ནི་བོད་པ་ཚོ་ལ་སེམས་ཤུགས་ཡོད་པ་འདི་དཔེ་གསལ་པོ་འདུག་ང་ཚོ་ག་དུས་ནས་སྐད་ཆ་དྲི་ཡའི་ཐབས་ཤེས་བྱེད་ཀྱི་འདུག་བ། ང་ཚོ་ལན་ཞེ་དྲག་རྒྱག་ཐུབ་མ་རེད་མ་གཞི། ད་རྒྱལ་བ་རིན་པོ་ཆེ་བཞུགས་བྱས་ཨ་ནི་ང་ཚོ་བོད་རང་བཙན་བོད་ལ་ག་དུས་ཕེབས་ཡ་རག་གི་རེད་པས། ང་ཚོ་མཇལ། དུས་ཚོད་འདི་འདྲ་ཤར་གྱི་ཡོད་ན་ཟེར་འདྲ་མི་འདྲ་ང་ཚོ་སྐད་ཆ་དྲིས་ཀྱི་འདུག་བ། ལའོ་ལའོ་ལའོ། ཨ་ནི་བོད་མིའི་སྒྲིག་འཛུགས་ཕ་ཡ་ཁ་བོད་གཞུང་ག་འདྲ་ཡོད་མེད་དང་དེ་འདྲ་བུ་སི་བུ་སི་སྐད་ཆ་དྲིས་ཡ་ཤེས་འདོད་ཞེ་པོ་འདུག་ད་དེ་ཚོ་ཚང་མ་ང་ཚོ་ཡང་བཤད་ཡ་རག་གི་མི་འདུག་བ། རེད་རེད་རེད། ད་གང་ལྟར་བོད་ལ་གཅིག་འགྲོ་ཡ་རག་ནང་མི་ཚོ་ཐུག་ཨ་ནི་སེམས་ཤུགས་སྒོ་ནས་གཅིག་སྐྱེ་གི་འདུག་བ། སྔོན་ལ་ད་ལོ་མང་པོ་རྒྱ་གར་ལ་ཡོང་རྒྱ་གར་ལ་ལོ་མང་པོ་ད་ཡ་རེད་བ། ལའོ་ལའོ། ཨ་ནི་ཡང་གཅིག་ང་ཚོ་ཡང་རྒྱ་གར་གྱི་སྣང་བ་འདྲ་བོ་ཞིག་སྐྱབས་བཅོལ་གྱི་སྣང་བ་འདྲ་བོ་ཞིག་ནང་ལ་ང་ཚོ་ཡང་འདུག་བྱས། ལྷོད་ཡངས་ལྷོད་ཡངས་འདྲ་བོ་ཤོར་འགྲོ་འདུག་རེད། ཡང་བོད་གཅིག་མཐོང་བྱས་ཡང་ཚུར་ཡོང་དུས་ད་ངས་གཅིག་བྱེད་བ་སེམས་པ་འདྲ་བོ་ཞིག་རེད། བྱས་ཙང་ང་དགེ་རྒན་ཆགས་ཡ་ཡོང་འདྲ་ཆགས་སོང་བ། ལགས་སོ་ལགས་སོ། ཨ་ནི་བོད་ནས་ཀོ་ལེཇ་ཐོན་རྗེས་ཕར་ཕྱིན། ཨ་ནི་ཕ་ཡའི་གནས་སྟངས་འདི་ཧ་གོ་བྱས། ད་གཅིག་བྱེད་བ་བསམ་པའི་སེམས་ནང་སེམས་ཤུགས་འདི་སླེབས་ཀྱི་འདུག་བ། འདི་གཅིག་བྱེད་བ་བསམ་པའི་སེམས་ཤུགས་སླེབས་པའི་སྐབས་དེ་ལ་བྱེད་ཀྱི་གོ་སྐབས་ཅིག་མེད་ལ། བོད་ཁྱིམ་གྱི་ན་གཞོན་སློབ་གཉེར་ཁང་ཟེར་ལ་ནི་གཅིག་བཙུགས་བྱས། ད་ང་ཚོ་སོ་ཀ་སློབ་གྲྭ་གི་སློབ་ཕྲུག་རྩེ་ཕུད་200་ཙམ་ཅིག་ཨ་ནི་བོད་ཁྱིམ་གྱི་ཤེས་ཁོང་ཚོ་ལ་ད་ང་ཚོ་སྐད་ཡིག་བོད་སྐད་དང་དབྱིན་ཇི་སྐད་ཨང་རྩིས་འདི་ཚོ་གསུམ་འདི་ཧྲ་ཏག་ཏག་བསླབ་བྱས། ཨ་ནི་བོད་གཞུང་གི་སྲིད་བྱུས་འདི་འདྲ་རེད་འདུག་བ། འདི་སྐབས་དེ་ལ་ང་ཚོ་བོད་མི་ད་སྐྱབས་བཅོལ་ལ་ཡོང་མི་འདི་ཚོ་ཚང་མ་ལོ་དེ་སྐྱབས་བཅོལ་ལ་ཞུ་མ་དགོས་ཐོག་ནས་མང་པོ་ཅིག་ཕར་ཕེབས་ཐུབ་ན་ཡག་པོ་འདུག་བོད་ནང་ལ། བོད་ནང་ལ་དེ་དུས་ཙ་ནས་འདི་འདྲའི་ཟིང་ལངས་དགོས་ཡ་འདི་གལ་ཡོད་མ་རེད་ཟེར་བ། སོ་སོའི་གི་ས་ཆ་དེ་ཡག་པོ་ཅིག་བསྡད་བྱས་སོ་སོ་ས་ཆ་ཟིན་ཐུབ་ན། ད་ག་རང་ང་ཚོའི་རྩ་དོན་ལ་ཕན་ཐོགས་འདུག་ཟེར་ལ་ནི་དེ་འདྲའི་གི་དགོངས་པ་འདྲ་བོ་རེད་ཤག་ད་དེ་འདྲའི་གི་ཐོག་ནས་ང་ཚོ་ཕར་ལ་སློབ་སྦྱོང་སྤྲད་དགོས་རེད་བ། ཨ་ནི་ཁོ་ཚོ་ཕར་ལོག་ཡ་རེད། ཨ་ནི་མང་པོ་ཞིག་ལོག་ཐུབ་རེད། ལགས་སོ། མང་པོ་ཅིག་ད་ལོག་ཐུབ་ཡ་ཁོ་རང་མི་འདུག་རེད་རེད། འོ་དེ་འདྲའི་གི་ཁོ་ཚོ་ལ་ང་དགེ་རྒན་བྱས་བྱས། སྐྱིད་པོ་རོ་བྱུང་སོང་། ཁོ་ཚོའི་བོད་ནས་སླེབས། རེད་རེད། ང་ཡང་བོད་ལ་གཅིག་ཕྱིན་ཚུར་ཡོང་ཁོ་ཚོ་མཉམ་དུ་དགེ་རྒན་བྱེད་དུས་ཙམ་ནས། ཁོ་ཚོ་སློབ་ཕྲུག་རྦད་མ་འདྲ་རེད་ད་ཡང་ཁོ་ཚོ། ལགས་ལགས། དཀའ་ལས་རྒྱག་ཡ་རེད། ལགས། ང་ཚོ་ཞོགས་པ་སྔ་པོ་ནམ་ལངས་མ་ལངས་ལ་གཉིད་དཀྲོག་ཡོང་གི་རེད། ལགས། ཁོ་ཚོ་ཚིག་སྐད་ཆ་དྲིས་ཀྱི་རེད་ད། གཉིད་དཀྲོག་བྱས་ཚིག་འདིའི་དོན་དག་ག་རེ་ཟེར་ལབ་རེད། གཉིད་ཚད་ལ་མ་ཚད་ལ་ཡར་ལངས་བྱས་དོན་དག་འདི་ཚོ་འགྲེལ་བཤད་འདྲ་བོ་རྒྱབ་ནས་བྱེད་པ་རེད། ཁོ་ཚོ་སྦྱང་ཡའི་སེམས་ཤུགས་འདི་འདྲ་ཡོད་རེད། ལགས་ལགས། སེམས་ཤུགས་ཞེ་པོ་ཡོད་རེད། དཀའ་ལས་ཞེ་པོ་རྒྱག་གི་རེད། ལགས་ལགས། འོ་འདི་འདྲའི་གི་གོ་སྐབས་བྱུང་། ཨ་ནི་ག་ལེ་ག་ལེ་འདི་འདྲའི་ལ་དབྱིངས་སླེབས་བྱས་ཨ་ནི་ང་དགེ་རྒན་ཆགས་རེད་པ། ལགས། ད་འདི་གསུངས་དུས་ད་ལྟ་རྒན་ལགས་ཀྱིས་དགེ་རྒན་ལབ་ཡ་ཅིག་ཡོད་རེད་པ། ལགས། འདི་རྒན་ལགས་ལ་གོ་བ་ག་འདྲ་ཞིག་གོ་གི་ཡོད་ན་ལགས། ད་དགེ་རྒན་ལབ་པ་ཡིན་ན་ད་དགེ་རྒན་དང་ཕ་མ་འདྲ་བོ་ཞིག་རེད་ཤག་སྤྱིར་བཏང་ནས་ང་ཚོ་ཞུ་སྲོལ་དེ་འདྲ་འདུག་པ། ཕ་མ་དགེ་རྒན་དང་པོ་ཡིན་ལབ་ཀྱི་འདུག་པ། ཕ་མ་དགེ་རྒན། ཕ་མ་ཡང་དགེ་རྒན་རེད་ཤག་དགེ་རྒན་ཚོ་ཕ་མ་ནང་བཞིན་དགོས་འདུག་པ། ཕ་མ་དང་སྤུ་གུ་བར་དུ་ལ་བྱམས་སྙིང་རྗེ་དང་ཤ་ཚ་ཞིག་ཡོད་རེད་པ། དེ་མ་འདྲ་ཞིག་ཡོད་རེད་པ། འབྲེལ་བ་མ་འདྲ་ཞིག་འབྲེལ་བ་མ་འདྲ་ཞིག་ཡོད་ཙང་། དགེ་རྒན་ཚོ་ཕ་མ་ནང་བཞིན་གྱི་ཨ་ནི་སོ་སོ་སོ་ཤ་ཚ་དང་སྤུ་གུ་ཚོ་ལ་ཕན་པ་བྱེད་ཡ་གི་ཅིག་སློབ་སྦྱོང་སྤྲད་དེ་དགོངས་པ་ཡོད་ན། དགེ་རྒན་ཡག་པོ་ཆགས་འགྲོ། དགེ་རྒན་ཡག་པོ་འོ་འདྲ་རེད་ཤག་ད་དགེ་རྒན་སློབ་སྦྱོང་ག་ཚོད་གནང་ཡིན་པ་ཡིན་ན་དེའི་འདུག་ཁ་སོ་རེད། སེམས་ཤུགས་དེ། སེམས་ཤུགས་དེ་མེད་པ་ཡིན་ན། མཚམས་མཚམས་སོ་སོ་ཤེས་བྱ་ཞེ་པོ་ཅིག་ཡོད་རེད་དེ་ཡིན་ནའི་ཤེས་བྱ་འདི་སྤུ་གུ་ལ་སྤྲད་ཐུབ་མི་འདུག་པ། ཁོ་ཚོ་ཤ་ཚ་དང་དེ་འདྲའི་གི་ཐོག་ནས་ཞེན་པའི་ཐོག་ནས། བྱས་ཙང་དགེ་རྒན་ལབ་ཡ་དེ་ད་གལ་ཆེ་ཤོས་དེ་ད་སྤུ་གུ་མཉམ་དུ་འབྲེལ་བ་ཆེན་པོ་བྱས། ཨ་ནི་བྱམས་སྙིང་རྗེ། ཕ་མ་ནང་བཞིན་བྱམས་སྐྱོང་བྱས། ཁོ་དཀའ་ངལ་གཅིག་པོ། སློབ་ཚན་གཅིག་པོ་བསླབ་ནས་འགྲིག་མི་འདུག་པ། མི་ཚེ་གི་མདུན་ལམ་ལ་ད་ག་རེ་བྱེད་དགོས་ཀྱི་རེད། ག་རེ་བྱས་ན་ཡག་པོ་ཡོད་རེད། ག་རེ་མ་བྱས་ན་བྱེད་དགོས་ཀྱི་མ་རེད། དབྱེ་བ་ཕྱེ་ཐུབ་པའི་གི་སྤུ་གུ་དེ་ལ་ནུས་པ་སྤྲད་དགོས་འདུག་པ། ཡག་པོ་དང་ཡག་པོ་ལབ་ན་ག་འདྲ་ཅིག་ལ་ཟེར་གྱི་རེད། རེད་པ། བཟང་པོ་ལབ་ན་ག་འདྲ་ཅིག་རེད་པས། བྱ་བ་ག་འདྲ་འདྲ་བོ་བྱེད་དགོས་ཀྱི་ཡོད་རེད། བྱས་ན་འོ་འདི་གི་འབྲས་བུ་ག་འདྲ་ཡོད་རེད། དེ་ཚོ་དེ་ཚིག་ག་རེ་ལབ་གི་ལབ་གི་བྱས་པ་ཡིན་ན། ད་སློབ་ཚན་ཅིག་ཡང་བསླབ་དགོས་རེད་དེ། དེ་ཚོ་ཡང་སློབ་ཚན་གྱི་ཐོག་ནས་གནད་འགག་དཔེ་ཆེན་པོ་འདུག་པ། བྱས་ཙང་དགེ་རྒན་ངས་དེ་འདྲའི་འདྲ་བོ་ཅིག་ངོས་འཛིན་ཞུ་གི་ཡོད། ལགས་ལགས་རྒན་ལགས། ད་འདི་གསུངས་དུས་རྒན་ལགས་ད་ད་ལྟའི་ཆ་ལ་ཅིག་འགན་འཛིན་གྱི་ཕྱག་ལས་གནང་དང་གནང་བཞིན་པ་རེད་པ། ལགས། ད་འདི་འགན་འཛིན་མ་ཆགས་སྔོན་ལ་ཡང་རྒན་ལགས་ཀྱི་རིམ་པ་བརྗོད་རོགས། ལགས། ག་འདྲས་འགོ་བཙུགས་ཡིན་ན་ཡང་། བྱས་ཙང་ཐོག་མ་ང་ད་བོད་ལ་ཕྱིན་ཚུར་ཡོང་དགེ་རྒན་བྱས། ལགས་ལགས། ད་ཁོང་ཚོ་གསར་འབྱོར་རེད་པ། རེད་རེད། གསར་དུ་འབྱོར་བ་དེ་ཚོ་དགེ་རྒན་བྱས། ཨ་ནི་ཁོང་ཚོའི་གི་སློབ་སྦྱོང་བྱེད་སྟངས་དེ་ལ་སོ་སོ་ཡིད་དབང་འདྲ་བོ་འཕྲོག་སོ་སོའི་དབྱིངས་འདྲ་བོ་འཕར། ཨ་ནི་སོ་སོའི་དགེ་རྒན་ཆགས་རེད་པ། ཨ་འདི་ཙང་ད་ང་དགེ་རྒན་ཅིག་བྱེད་ཡ་རེད་ཤག་དྲན་སོང་། སྐྱིད་པོ་འདུག་པ། སྐྱིད་པོ་བྱས། ཨ་ནི་ག་དུས་ཡིན་ནའི་ང་ཚོ་སྤུ་གུ་མཉམ་དུ་སྤུ་གུ་མང་པོ་མཉམ་དུ་འབྲེལ་བ་ཡོང་གི་འདུག་དགེ་རྒན་ལབ་ཡ་དེ་ལ་ཡག་པོ་ཅིག་ག་རེ་ཟེར་ན་མི་མཉམ་དུ་འབྲེལ་བ་ཞུ་ཡོང་། སྤུ་གུ་སྟོང་ཕྲག་སྟོང་ཕྲག་མཉམ་དུ་ང་ཚོ་རིམ་པ་རིམ་པ་བྱས་འབྲེལ་བ་ཡོང་གི་ཡོད་རེད་པ། སྐྱིད་པོ་ཞེ་པོ་ཅིག་ཡོད་རེད་དེ། ད་ལས་ཀ་གཞན་པ་ནང་ཡོད་རེད་དྲན་གྱི་མི་འདུག་ལས་ཁུངས་ཀྱི་ལས་ཀ་བྱས་པ་ཡིན་ན་ཉོབ་ཏོ་ཡོད་རེད། ལས་ཀ་ད་མི་རེ་ཤས་རེ་ཤས་ཡོང་གི་རེད་དེ། ད་དཀའ་ངལ་འདྲ་བོ་དེ་ཚོ་མ་གཏོགས། ད་ང་ཚོ་རྒྱུན་དུ་ནས་ད་མི་མི་གི་འབྲེལ་བ་བྱེད་བྱས་རེད་པ། སྐད་ཆ་བཤད། ཕར་སློབ་ཁྲིད་བྱས་དང་དེ་ཚོ་ད་དགེ་རྒན་ལ་གོ་སྐབས་དེ་ཡོད་རེད་པ། བྱས་ཙང་འོ་དེ་འདྲའི་ཐོག་ནས་དགེ་རྒན་གྱི་གོ་སྐབས་དེ་དཔེ་བཟང་པོ་ཅིག་རེད་ཤག་ལགས་ལགས་རྒན་ལགས། ད་འདི་ལབ་དུས་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་སྔོན་མ་རྒན་ལགས་ཀྱི་དམིགས་ཡུལ་གཙོ་བོ་བྱས་ན་དགེ་རྒན་བྱས་བྱས་པ་རེད་པ། ལགས། ད་ད་ལྟའི་ཆ་ལ་འགན་འཛིན་བྱེད་ཀྱི་ཡོད་རེད་པ། ལགས། ད་འདི་ལབ་དུས་རྒན་ལགས་ཡང་འདིའི་བར་ལ་ཡ་ཅིག་འགྱུར་བ་འདྲ་བོ་ག་རེ་ཕྱིན་ཡོད་ན། རེད་ཤག་ད་ང་ཚོ་གཙོ་བོ་ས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 ོ་འདོད་པའི་ཐོག་ནས་རེད་པ། ཅིག་ཡོང་གི་རེད་པ། སོ་སོ་འདོད་པ་ཅིག་ཡོང་གི་རེད། ཡང་ སོ་སོའི་མི་ཚེའི་ནང་ལ་ཨ་ནི་དེ་བྱེད་དགོས་བསམ་པ་འདྲ་བོ་ཅིག་ཡོང་གི་རེད་བ། འདོད་པ་དང་བྱེད་དགོས་བསམ་པ་དམིགས་ཡུལ་བྱེད་དགོས་རེད་བ། ད་ངའི་འདོད་པ་ཡིན་ན་ད་དགེ་རྒན་བྱེད་པ་ཡིན་ན་ཁོ་སོ་སོ་མི་ཚེ་ནང་ལ་སྤྲོ་སྣང་ཅིག་ཡོད། སྤུ་གུ་ཚོ་མཉམ་དུ་བསྡད་བྱས་སློབ་ཁྲིད་བྱས་འདི་བྱས་ཏེ་དམིགས་བསལ་གྱི་ཡང་ཅིག་ཁོར་ཡུག་ཅིག་རེད་ཤག་ད་ཡིན་ན་སོ་སོའི་དམིགས་ཡུལ་ནང་ལ་ཨ་ནི་ད་བོད་ཁྱིམ་ནང་ཞབས་ཕྱི་ཞུ་དགོས་ལབ་ཀྱི་ཡོད་རེད་པ། འོ་འདི་སོ་སོའི་དམིགས་ཡུལ་ནང་འཁྱེར་བསྡད་ཡོད་རེད་པ། ཨ་ནི་འདི་འདྲ་སོང་ཙང་ངའི་ཨ་མ་ལགས་གྲོངས་མཁན་འདི་གས་ད་ལབ་ཀྱི་རེད། ཐེངས་མ་གཅིག་ང་ད་ཕྱི་རྒྱལ་ལ་འགྲོ་ཡས་ཀྱི་དེ་འདྲའི་འདྲ་བོ་ཅིག་བསམ་བློ་འདྲ་འདྲ་སྐད་ཆ་དྲིས་དུས་ཙ་ནས་ཁྱེད་རང་འགྲོ་དགོས་མ་རེད་ད་ཟེར་གྱི་འདུག་ཨ། ཁྱེད་རང་རྒྱ་གར་ལ་རྒྱལ་བ་རིན་པོ་ཆེ་དེ་ལ་འགྲམ་ལ་བཞུགས་བྱས་ལས་ཞབས་ཕྱི་ཞུ་དགོས་རེད། འདི་འདྲ་འདི་ཨ་ནི་ཁྱེད་རང་ཕར་ཐག་རིང་པོ་འགྲོ་ན་མིག་ཐག་རྒྱང་པོ་ཞེ་པོ་ཆགས་ས་རེད། ཁྱེད་རང་རྡ་རམ་ས་ལ་ལ་བཞུགས་བྱས་ལས་ཀ་བྱེད་ཟེར་གྱི་འདུག་བོད་ལ་འགྲོ་དུས་འོ་འདི་འདྲ་ཟེར་གྱི་འདུག་ད་ཕ་མས་ཀྱི་བསླབ་བྱ་འདི་འདྲ་རྒྱག་གི་འདུག་ད་འདི་བསླབ་བྱ་རྒྱག་དུས་ཙ་ནས་ད་སོ་སོའི་དམིགས་ཡུལ་འདི་ད་བོད་ཁྱིམ་འདི་བཀའ་དྲིན་ཆེན་པོ་ཡིན་པ་རེད་བ། བཀའ་དྲིན་ཆེན་པོ་ཡིན་པ། སོ་སོ་ག་རེ་ཆགས་པ་འདི་བོད་ཁྱིམ་འདི་བཀའ་དྲིན་ལ་བརྟེན་བྱས་བྱུང་ཙང་སོ་སོ་ངོས་ནས་ཕར་དྲིན་ལན་འཇལ་གྱི་དམིགས་ཡུལ་འདི་འཁྱེར་དུས་ཙ་ནས་ད་བོད་ཁྱིམ་གྱིས་སོ་སོ་ལ་ག་རེ་གསུངས་སོང་ནས་ཨ་ནི་འདི་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ང་ག་བ་ག་རེ་བྱེད་ཟེར་ན་ངས་ད་ལྟ་བར་དུ་མིན་ཞུ་མྱོང་མེད། ང་ཕ་ནས་ལམ་སང་ང་ཆ་རྒྱ་མར་བཏང་། ཕ་ནས་བོད་ནས་ཡོང་དུས་ཙམ་པ་ཁྱེད་རང་མར་ལ་དགོས་ཀྱི་འདུག་ཟེར། ན་གཞོན་སློབ་གཉེར་ཁང་ལ། ངས་ལགས་སོ་ལབ་ནས་ན་གཞོན་སློབ་གཉེར་ཁང་རེད། ན་གཞོན་སློབ་གཉེར་ཁང་ལོ་གཉིས་རྗེས་ལ་སྒོ་བརྒྱབ་སོང་བ། ད་སྒོ་བརྒྱབ་དུས་ཙམ་པ་ཨ་ནི་ཁྱེད་རང་དེ་ནས་ཡ་གི་ང་ཚོ་དེ་སྐབས་དེ་ལ་དེ་རེད། ང་ཚོ་ཀའུན་སི་ལིང་སེལ་ཅིག་ཡོད་རེད། འོ་འདི་ལ་གནས་སྐབས་རིང་ང་ཁྱེད་རང་དེ་ལས་ཀ་ཅིག་མཉམ་དུ་བོད་ཟློས་གར་ལ་གཟིགས་སྐྱོང་གནང་མཁན་ཅིག་དགོས་འདུག་ཟེར་ནས་ནི། ཨ་ནི་ངས་གཉིས་ཀ་བྱས། ཨ་ནི་གང་འཚམ་ཅིག་ནས་བོད་ཟློས་གར་གཟིགས་སྐྱོང་གནང་སྐབས་ལ་ཨ་ནི་དགེ་རྒན་བྱས་ན་ཡག་ས་རེད་ཟེར་ལབ་ནས་དགེ་རྒན་བྱས། དགེ་རྒན་བྱེད་པའི་སྐབས་ལ་ཡང་སློབ་ཚན་ག་རེ་བསླབ་ས་བསླབ་ལབ་ནས་སོ་སོ་ཤེས་མ་ཤེས་སོ་སོ་སྦྱང་མ་སྦྱང་གི་དེ་མ་ཡིན་པ་དེ་འདྲ་ད་སློབ་ཚན་ག་རེ་བསླབ་གསུངས་ནས་བསླབ་ཡས་དེ་གལ་ཆེན་པོ་འདུག་ཨ་ནི་དགེ་ཆེ་ཆ་རོགས་བྱེད། དགེ་ཆེ་བྱེད། གང་འཚམ་ཅིག་ནས་ཨ་ནི་ཁྱེད་རང་གོ་པལ་པུར་བོད་ཁྱིམ་གྱི་ངེས་སྟོན་པ་བྱེད་དགོས་རེད་གསུང་གི་འདུག་བ། སྤྱི་ཁྱབ་ཡིག་ཚང་ནས། ཨ་ནི་ངས་ད་ག་རང་འབད་བརྩོན་ཞུ་གི་ཡིན་ཟེར་ངས་འགྲོ་དེ་རེད། ཨ་ནི་ཕར་ལོ་ལྔ་མན་ལ་ཨ་ནི་ཡང་དེ་ལ་ཕེབས་དགོས་རེད་གསུང་གི་འདུག་ད་ད་ལྟ་ང་དེ་ཡོད་རེད་པ། བྱས་ཙང་ང་ཚོ་བོད་ཁྱིམ་དབུ་ཁྲིད་རྣམ་པས་ཀྱིས་ད་ང་ཚོ་ལ་རེ་བ་ག་རེ་བསྐྱོན་ཟེར་ནས་ད་ང་ཚོ་དེ་དང་དུ་བླངས་ནས་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་འདྲའི་གི་ཐོག་ནས་དེ་འདྲ་ཟེར། ལའོ། ད་འདི་གསུང་དུས་ཙམ་པ་ད་ལྟ་རྒན་ལགས་ཀྱིས་ཅིག་དཔེ་ཆ་བཞག་ན་དེང་སང་ང་ཚོ་སྤྱི་ཚོགས་ནང་ལ་ལས་ཀ་ག་རེ་ཡིན་ལབ་དུས་རྒན་ལགས་ཡིན་ལབ་དུས་ཙམ་པ་སྙིང་རྗེ་ལབ་ཀྱི་ད་དེང་སང་ཅིག་གང་ལབ་དགེ་རྒན་རྣམ་པ་ཚོ་ལ་ལྟ་སྟངས་འདི་རྦད་ལོགས་ཀ་རེད་དོ། ཁ་ཆེན་ལབ་པ་ཡིན་ན་ཅིག་ང་ཚོ་ད་དཔལ་འབྱོར་ཐོག་ནས་ཨ་ནི་གླ་ཆ་དེ་དཔེ་ཉུང་ཉུང་རེད་བ། གཞན་པ་དེ་བྱས་ན། ལའོ། ད་ཡིན་པ་ཡིན་ན་རྒན་ལགས་ད་ད་ལྟ་ལོ་30་ཙམ་ཅིག་འདུག་ཕྱག་ལས་གནང་ནས་བཞུགས་ཡོད་རེད། ད་ག་ཅིག་སེམས་ཤུགས་འབྱོར་བ། ལའོ། འོ་འདི་ག་འདྲ་དེ་བྱུང་། ད་གཙོ་བོ་དེ་ད་སོ་སོའི་མི་ཚེ་ནང་ལ་ད་ག་རེ་འདྲ་བོ་བྱེད་དགོས་བསམ་པའི་གི་ལྟ་བ་ཞིག་ཡོད་རེད་བ། ལྟ་བ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སོ་སོ་བསམ་བློ་ནང་ལ་ག་རེ་དངུལ་བཟོ་ཡ་འདྲ་བོ་བྱས་ན་ཨ་ནི་བོད་ཁྱིམ་དེ་དངུལ་བཟོ་ས་རེད་མི་འདུག་བ། ད་སོ་སོའི་མི་ཚེ་ནང་ལ་ད་སྤྱི་ཚོགས་ཞབས་ཕྱི་ཞུ་གི་ཡིན་བསམ་སོང་ན། སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་དེ་འདུག་བ། ག་སོ་རེད་གོ་སྐབས། བྱས་ཙང་ད་ང་རང་སེམས་ནང་ལ་ད་ག་རེ་ད་རྒྱལ་བ་རིན་པོ་ཆེའི་སྐུ་ལས་ད་ག་སྐྱོན། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་གཟིགས་པ་ཆེན་པོ་དེ་འདྲ་ཞིག་གནང་། བོད་ཕྲུག་ཚོ་ལ་ཤེས་ཡོན་དེ་འདྲ་ཞིག་གནང་། དེ་གི་ཁྱད་པར་གྱི་དེའི་ཐོག་ནས་ཨ་ནི་བོད་ཀྱི་རྩ་དོན་དང་བོད་ཀྱི་འཐབ་རྩོད་ཐོག་ལ་ཨ་ནི་ཁྱད་པར་ཞེ་པོ་བཟོ་ཐུབ་ཀྱི་ཡོད་ཙང་སོ་སོ་སེམས་ནང་ལ་ངས་དེའི་ཐོག་ལ་ད་ཞེ་པོ་ད་བྱེད་ཐུབ་མ་རེད། དེ་ཡིན་ནའི་དཔག་ཚོད་ཀྱི་ཁོ་ཞབས་ཕྱི་ཞུ་ཡས་ཅིག་ཡོད་རེད་བ། དེ་བྱེད་དགོས་བསམ་པ་དེ་སེམས་ནང་ལ་དེ་ག་དུས་ནས་ག་དུས་ནས་དེ་ཞུམ་པ་དེ་སླེབས་མི་འདུག་ང་བྱེད་ཀྱི་མེད་བསམ་པ་དེ་རྩ་ནས་སླེབས་མི་འདུག་ག་དུས་ནས་བྱེད་དགོས་བསམ་པ་དེ་སླེབས་ཀྱི་འདུག་བ། དེ་འདྲ་སོང་ཙང་ངས་དེ་ཞུས་པ་ནང་བཞིན་ ང་ག་རེ་བྱེད་ལབ་པ་ཡིན་ན་ངས་བྱེད་རྐྱང་བྱེད་ཀྱི་རེད་ཟེར་བ། ཨ་ནི་དེ་མེད་ཞུ་གི་མ་རེད། རེ་བ་ཅིག་བྱས་བྱས་ནང་གསུང་གི་ཡོད་རེད་རེད་བ། ད་འཇོན་མ་འཇོན་ཡོང་གི་རེད། ད་ཡིན་ནའི་སོ་སོ་ག་རེ་འཇོན་པ་དེ་བྱེད་ཡ་རེད་བ། འོ་དེ་འདྲའི་གི་ཐོག་ནས་སོ་སོའི་གི་གང་ཡོང་ཅི་ཡོང་ཅིག་ད་ཚོགས་པ་ལ་ཞབས་ཕྱི་ཞུས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ནས་བཀའ་སྒྲུབ་ཡ་ལ་ཡ་དེ་ཆ་ཤས་ཤིག་ད་སོ་སོའི་ངོས་ནས་སྒྲུབ་ཐུབ་ཡ་འབད་བརྩོན་ཞུ་གི་ཡོད་རེད་བ། ད་ནང་བཞིན་ད་མི་ཚེ་ནང་ལ་དགོས་ཡ་ད་མང་པོ་ཡོད་རེད། དེ་ཡིན་ནའི་ཚང་མ་ད་དགོས་ཡ་ཡོད་མ་རེད་བ། ཚང་མ་ད་རག་དགོས་ཡ་ཟེར་མཁན་ཡོད་མ་རེད་བསམ་གྱི་འདུག་ང་ཚོ་དེ་ཚོ་མེད་ནའི་འགྲིག་གི་འདྲ་བོ་ཅིག་འདུག་བ། དེ་ནས་བོད་ཀྱི་རྩ་དོན་གནས་དགོས་རེད། བོད་པའི་ཤེས་ཡོན་མ་འོངས་པའི་ད་གཞོན་སྐྱེས་ཚོ་ལ་ཤེས་ཡོན་འདི་ད་སྤྲད་དགོས་རེད་བ། དེ་ཚོ་ད་ང་ཚོ་སྤྲད་ཀྱི་ལས་འགན་ཆགས་དགོས་རེད་བ། ད་ང་ཚོ་གི་ཅིག་མ་གནང་ན་ཡང་མི་གཞན་པ་ཞིག་ལ་ཡང་ང་ཚོ་རེ་བ་བྱས་ཡོད་མ་རེད་བ། ཞེ་དྲག་ཞུ་ཞུ་ཞུ། དེ་ཡིན་ཙང་དེ་འདྲའི་གི་ཐོག་ནས་ད་བོད་ཁྱིམ་ལ་ཞུ་དཔལ་འབྱོར་གི་ཐོག་ནས་ད་དེ་འདྲའི་གི་དེ་ཙམ་མེད་པ་ཡིན་ནའི་འགྲིག་ཐག་ཆོད། འགྲིག་ཐག་ཆོད་འགྲོ་ཞིག་ང་ཚོ་ལ་མ་འགྲིག་མ་འགྲིག་པ་ཞིག་མེད་པ་འགྲོ་ཞིག་རེད་ཤག་ཚང་མ་ང་ཚོ་ཆ་ཚང་འགྲོ་ཞིག་ཡོད། ང་ལ་ནི་ང་རང་དགོས་ཡ་ཚང་མ་འགྲོ་ཞིག་ཡོད་བསམ་གྱི་འདུག་ད་དེ་ལས་ལྷག་བྱུང་ན་ད་སེམས་ནང་ལ་ཡོད་པ་ད་ཞེ་པོ་ཅིག་དགོས་ཀྱི་རེད། དེ་ཡིན་ནའི་ད་ཚང་མ་ད་ཅིག་ར་སོ་སོ་འདོད་པ་ཌི་ཛ་ཡར་ལབ་དེ་རེད་བ། རེད། ཌི་ཛ་ཡར་ཕུལ་ཕིལ་བྱེད་ཐུབ་མ་རེད་བ། ལའོ་ལའོ། སོ་སོ་མི་ཚེ་ནང་དགོས་ཡ་དེ་ཚོ་ཨ་ནི་འགྲིག་གི་ཡོད་པ་དང་ཨ་ནི་དཀའ་ངལ་གང་ཡང་འཕྲད་ཀྱི་མི་འདུག་བ། ལའོ་ལའོ། ཨ་ནི་མཐུན་རྐྱེན་དེ་ཚོ་ཡག་ཐག་ཆོད་ཡོད་རེད། གསོལ་ཕོགས་དེ་ཚོ་ཆུང་ཆུང་ཡིན་ནའི། རེད། མཐུན་རྐྱེན་ཡག་པོ་ཡོད་རེད། ལའོ་ལའོ། ཨ་ནི་བོད་ཁྱིམ་ལ་བློས་བཀལ་བཞག་པ་ཡིན་ན་ཨ་ནི་ཡང་དཀའ་ངལ་འཕྲད་ཀྱི་གནས་སྟངས་འདྲ་བོ་ཡོང་གི་རེད་བསམ་གྱི་མི་འདུག་རེད་བ། ཨ་ནི་ད་སོ་སོའི་ཧུར་ཐག་པ་ཐག་ཞབས་ཕྱི་ཞུས་པ་ཡིན་ན་ད་ཚེ་འདི་ཕྱི་གཉིས་ལ་ཕན་ཡས་ཀྱི་ད་སོ་སོའི་བྱ་བ་ཅིག་བྱེད་ཀྱི་ཡོད་བསམ་པ་ཅིག་ཀུན་སློང་ཅིག་དང་སེམས་ཤུགས་འདྲ་བོ་ཅིག་འདི་སླེབས་ཀྱི་འདུག་བ། ལའོ་ལའོ། ད་དེ་འདྲའི་འདྲ་བོ་ཅིག་ འདི་གསུངས་དུས་ད་ལྟ་རྒན་ལགས་བོད་ཁྱིམ་ལ་བཞུགས་པའི་རིང་ག་ར་ལའོ། ཉི་མ་གཅིག་གི་ལས་རིམ་འདྲ་བོ་ཅིག་ར། ལའོ། བྱ་གཞག་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ཡིན་རྒན་ལགས་ཀྱི། ད་ཉི་མ་གཅིག་ལས་ཀ་དེ་ད་ང་ཞོགས་ཀས་ནས་ད་ཡར་ལངས་བྱས་ལས་ཀ་ཙག་གི་ཙིག་གི་དེ་འདྲ་སླེབས་བསྡད་ཀྱི་རེད། ད་མཚམས་རེ་ང་ཚོའི་ལས་ཁུངས་ནང་ལ་ལས་ཀ་དེ་འདྲ་ཚར་གྱི་མ་རེད། ཞོགས་ཀས་ནས་བྱེད་དགོས་ཡ་འདྲ་ཡོང་གི་རེད། ཞོགས་ཀས་ནས་བྱེད་དགོས་ཡ་དེ་འདྲ་ཡོང་གི་རེད། ཨ་ནི་ཡང་མི་ལ་ཡ་ལན་བྱེད་ཡ་མང་པོ་ཞིག་ཡོང་བསྡད་ཀྱི་རེད། ཡང་འདི་དེ་བ་དཀའ་ངལ་ཡོད་བསྡད་པ་དེ་འདྲ། དཀའ་ངལ་ལམ་སང་ལམ་སང་སངས་ཡ་ཐབས་ཤེས་བྱེད་ཡ་ལ་མི་འབྲེལ་བ་མང་པོ་བཏང་དགོས། ཁ་པར་མང་པོ་ཞིག་བཏང་དགོས། ཆུ་མི་འདུག་ཟེར་ན་ད་ཆུ་རེད་གློག་རེད། ད་དེང་སང་གནམ་གཤིས་ཀྱི་ཆར་པའི་གི་དཀའ་ངལ་འཕྲད་ཀྱི་ཡོད་ན་ཡང་རེད། ད་དེ་དེ་བ་རྐྱེན་གནས་ཚུལ་དེ་འདྲ་ག་རེ་བྱུང་སོང་ན་ཚང་མ་ཡ་ལན་འདྲ་བོ་བྱེད་དགོས་རེད་བ། འོ་འདི་འདྲ་གཅིག་རེད། ཨ་ནི་ཞོགས་ཀས་ད་ངས་སྐོར་ར་རྒྱག་ཡ་གལ་ཆེན་པོ་འདུག་བ། ང་ཚོ་ཨ་མ་ལགས་ཀྱིས་འདི་གསུང་གི་རེད། Working by management། ང་ཚོ་འཛིན་སྐྱོང་ནང་ལས་ཀ་ཚོ་ཡིག་ཚང་མགོ་ལ་གྱོན་བྱས་བསྡད་མ་རེད། ཁྱེད་རང་ཚོ་ཡར་མར་འགྲོ་བྱས་ལྟ་དགོས་རེད་ཟེར་གྱི་རེད། འཛིན་སྐྱོང་བྱེད་དགོས་རེད་ཟེར། དེ་དཔེ་གནད་འགག་རེད་ཤག་ང་ཚོ་ཡིག་ཚང་ནས་སྐད་ཆ་ཐག་གཅོད་བྱས་བྱས་དངོས་སུ་གནས་ཚུལ་འདི་ཧ་མ་གོ་ན་མཚམས་མཚམས་ཐག་གཅོད་བྱས་པ་འདི་ཏག་ཏག་བསྡད་ཀྱི་མི་འདུག་བ། སྣང་ཚུལ་དང་གནས་ཚུལ་ཟེར་དེ་མཐུན་དགོས། མཐུན་གྱི་འདུག་མི་འདུག་མཐུན་སོང་ན་ཨ་ནི་ཐག་གཅོད་བྱས་ན་ཏག་ཏག་བསྡད་ཀྱི་འདུག་བ། ད་ང་ཚོ་སྣང་བ་ནང་ལ་འདི་འདྲ་ཞིག་ཡིན་བསམ། ཨ་ནི་གནས་ཚུལ་འདི་ཨ་ནི་ཕར་ཡང་མ་འདྲ་ཅིག་ཡིན་ན་ཨ་ནི་ང་ཚོས་ཐག་གཅོད་བྱེད་རྒྱུ་འདི་ཕར་ལ་ཕ་ལོབ་འགྲོ། ཏག་ཏག་བསྡད་ཀྱི་མ་རེད། བྱས་ཙང་ཨ་ནི་མི་གཅིག་གིས་གཅིག་ལབ་ཀྱི་ཡོད་ན་ཕ་གི་བ་ལམ་ཁ་འདྲ་ཞིག་ལུག་ཏུ་ལབ་ན་རེད་བ། ད་ལམ་ཁ་དེ་ཆེན་པོ་ལུག་ཤ་འདྲ་བོ་བརྩིས་བྱས་ཨ་ནི་ཡང་ང་ཚོས་ཅིག་ཐག་གཅོད་འདྲ་བོ་བྱས་དེ་ནས་འགྲིག་མི་འདུག་བ། དེ་ཕར་ཕྱིན་བྱས་ལྟ་དགོས་འདུག་བ། དངོས་སུ་མཐོང་ཨ་ནི་མཐོང་བྱས་ཨ་ནི་དེ་ལ་བབས་པས་ཨ་ནི་ཁོ་ལམ་སྟོན་བྱས་བྱས་ཡོད་རེད་བ། དེ་བྱས་པ་ཡིན་ན་ཨ་ནི་ཏག་ཏག་འགྲོ་ངེས་འདྲ་བོ་ཞིག་འདུག་ཨ་ནི་དེ་ནང་བཞིན་ད་ཁྱིམ་ཚང་འདི་བ་དཀའ་ངལ་ཡོད་ས་ནས་ཨ་ནི་དཀའ་ངལ་དེ་མཐོང་གི་འདུག་བ། འགྲོ། ང་ འདི་འདྲའི་ཐོག་ནས་མང་པོ་འགྲོ་གི་ཡོད། དེ་དུས་པ་ངས་གསང་སྤྱོད་ཡིན་ཚུལ་ལ་སྐོར་ར་རྒྱབ། གནས་ཚང་ལ་སྐོར་ར་རྒྱབ། ཞེ་པོ་ཞེ་པོ་དུས་ཚོད་བཏང་མི་འདུག་བ། སྐོར་ར་རྒྱབ་པ་ཙམ་གྱིས་རེད། དཔེར་ན་ད་རང་ཞུ་བ་ཡིན་ན་ད་ང་འདི་ནས་མར་སྐོར་ར་རྒྱབ་ཚར། འདི་ནས་དེ་དུས་པ་སྔོན་འགྲོ་སློབ་གྲྭའི་གཡས་གཡོན་འདི་ཚོ་ཚར། འདི་ནས་གསོལ་ཐབ་ཀྱི་གཡས་གཡོན་འདི་ཚོ་སྐོར་ར་རྒྱབ་ཚར། སྨན་ཁང་འདི་ཚོ་སྐོར་ར་རྒྱབ་ཚར་རེད་བ། འདི་དུས་པ་ལས་འཆར་གསར་པ་འགྲོ་ཡ་འདི་ཚོ་སྐོར་ར་རྒྱབ་ཚར། དགོན་པ་ནས་སྐོར་ར་རྒྱབ་ཚར། ཕར་ང་ཚོ་ཉམས་གསོ་བྱས་རྒྱབ་ལོགས་ལ་འདི་ཚོ་སྐོར་ར་རྒྱབ། སྐོར་ར་རྒྱབ་ཚར་བའི་རྗེས་ལ་གནས་ཚུལ་འདི་ད་ག་འདྲ་འགྲོ་གི་འདུག་རེད་བ། ད་ག་རེ་བྱེད་དགོས་འདུག་ད་གཞན་པ་ལ་ལམ་སྟོན་འགྲོ་ག་རེ་བྱེད་དགོས་འདུག་འོ་འདི་ཚོ་གལ་ཆེན་པོ་འདུག་བ། ལའོ། འདི་མ་ཡིན་པའི་ད་སློབ་གྲྭའི་ལས་རིམ་འདི་འདྲ་ལས་རིམ་ཁོ་ཚོགས་འདུ་ཡིན་ནའི་རེད། འདི་ཚོ་ད་ཁོ་ཉིན་དེབ་ནང་གསལ་བ་ནང་བཞིན་འདི་ནང་འགྲོ་དགོས་རེད་བ། ལའོ། དེ་འདྲ་རོ་རེད། ལགས་ལགས། ད་ད་གིན་རྒན་ལགས་ཀྱིས་གསུངས་ནང་བཞིན་རེད་ཅིག་རྒན་ལགས་ཀྱི་དམིགས་ཡུལ་གཙོ་བོ་དེ་དགེ་རྒན་བྱས། ད་ག་ནང་བཞིན་སྤུ་གུ་མཉམ་དུ་ད་ཉིན་རེ་ཉིན་རེ་འབྲེལ་བ་བྱུང་བསྡད་ཀྱི་ཡོད་རེད། དེ་གསུང་དུས་ཙམ་པ་རྒན་ལགས་ལ་ཡ་ད་ད་ལྟ་བོད་ཁྱིམ་ནང་ལ་ཡོད་པའི་སྤུ་གུ་ལབ་དུས་ག་འདྲ་ཅིག་ཚོར་གྱི་ཡོད་ན་རྒན་ལགས། སྤུ་གུ་ལབ་ན། སྤུ་གུ་ལབ་ཡ་དང་འདི་ཚོ་ངས་ཀྱི་ག་འདྲ་འདྲ་མཐོང་གི་འདུག་ཟེར་ན། ང་ཚོ་མེ་ཏོག་ལྡུམ་རའི་ནང་ལ་ང་ཚོ་ས་བོན་བཏབ་ཀྱི་རེད་བ། མེ་ཏོག་གི་ས་བོན་བཏབ། ཨ་ནི་དེ་ས་བོན་དེ་ད་ཡ་འཚར་ཡོང་བྱས། ཨ་ནི་ཁོང་ཚོ་ལ་གཡོག་བྱེད་བྱེད་དགོས་ད། ཆ་རྐྱེན་མང་པོ་ཚང་དགོས་འདུག་བ། ཁོང་ཚོ་ཏོག་ཙམ་ཁྱུག་ཙམ་འཐུས་ཤོར་འགྲོ་ནས་ལམ་སང་ཁོང་ཚོ་དེ་མེ་ཏོག་སྐམ་འགྲོ་གི་སྙེ་ཏོ་ཆགས་འགྲོ་གི་ཡོད་པ་དང་། མེ་ཏོག་སྐྱེ་མ་ཐུབ་པས་ཨ་ནི་ད་ག་རང་ལ་མེ་ཏོག་ཤི་འགྲོ་ཡ་དང་། ཨ་ནི་ཡང་མིན་ན་སྐྲངས་འགྲོ་ཡ་འདྲ་འདུག་ཟང་ཟིང་ངེ་ཆགས་འགྲོ་ཡ་འདྲ་འདུག་འོ་འདི་འདྲ་འདྲ་བོ་རེད། རྩི་ཤིང་འདྲ་བོ་རེད། ང་ཚོ་ལྟ་ལྟ་བ་བསྡད་དགོས། ཁོང་ཚོ་གཡོག་བྱེད་བྱེད་བྱེད་པ་བསྡད་དགོས། དེ་ཏོག་ཙམ་ང་ཚོ་ལྷོད་ཡངས་ཤོར་ན་ཨ་ནི་ལྷོད་ཡངས་འདི་གོང་ཆེན་པོ་ཆགས་རེད། སྤུ་གུ་ཚོ་ལྟ་རྟོག་དེ་བྱས་ལ་ལྷོད་ཡངས་ཤོར་ན་ཨ་ནི་ཁོ་ཚོ་ཁ་བསྒྱུར་འགྲོ་མཚམས་མཚམས་ད་རྩྭ་ངན་ཆགས་པ་ནང་བཞིན་སྐྲངས་དེ་འདྲའི་མེ་ཏོག་རྒྱ་སེའི་མེ་ཏོག་ཚེར་མ་རྐྱང་རྐྱང་ཆགས་ཡ་གི་རྒྱ་སེའི་མེ་ཏོག་འདྲ་འདུག་ཚེར་མ་གི་རྩི་ཤིང་ཆེན་པོ་ཆགས། མེ་ཏོག་སྐྱེས་མ་སྐྱེས་འདི་འདྲ་ཆགས་ཀྱི་འདུག་བ། དེ་འདྲ་འདྲ་བོ། དེ་འདྲ་ཆགས་འདྲ་བོ། འདི་དང་སྤུ་གུ་དང་དཔེ་འདྲ་བོ་ཡོད་རེད། སྤུ་གུ་ལ་ག་དུས་ཡིན་ན་ལྟ་བོ། ག་དུས་ཡིན་ན་སྐད་ཆ་འདི་བཤད་དགོས། སྐད་ཆ་བཤད་དགོས་ད། ངས་ཁྱིམ་ཚང་ཨ་མ་ལགས་ཚོ་ཚོགས་འདུ་ཚོགས་དུས་ཙམ་པ་ད་ང་ད་ཁྱིམ་ཚང་ཚང་མ་ལ་ལམ་སང་ལམ་སང་སླེབས་བྱས་སྐད་ཆ་ཚང་མ་ལ་བཤད་ཐུབ་མ་རེད་བ། བྱས་ཙང་ད་ཨ་མ་ལགས་ཚོ་ཚོགས་འདུ་ཟླ་བ་ལ་ཚོགས་འདུ་ཐེངས་གཅིག་ཡོད་པ་རེད། ཚོགས་འདུའི་ནང་ལ་ད་ངས་ཀྱིས་ད་དེ་ཚོ་ལྟ་རྟོག་བྱེད་སྟངས་དང་དེ་འདྲའི་སྐོར་ལ་ད་ངས་ཏོག་ཙམ་ལམ་སྟོན་བྱེད་དགོས་རེད་བ། ངས་ག་དུས་ནས་ད་ག་ཞུ་གི་ཡོད། སྤུ་གུ་ཚོ་ད་འདི་ནང་བཞིན་རེད། ད་ཏོག་ཙམ་རྣ་བ་ཡངས་ཟེར་ནས་སྤུ་གུ་སྐྲངས་འགྲོ་གི་རེད་ཟེར་རེད་བ། ད་ནང་བཞིན་ཁོང་ཚོ་རྒན་འབྲུག་ཚེ་རིང་ལགས་དཔེ་གསུང་གི་རེད། སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་འདི་ཕེབས་དགོས་ར། ང་ཚོ་ཚང་མ་ལོ་ག་རེ་སངས་རྒྱས་ཀྱི་ས་བོན་འདི་ཡོད་རེད་བ། སངས་རྒྱས་ཀྱི་ས་བོན། ད་དེ་འདྲ་སྤུ་གུ་ཡོད་བཞིན་པ་ཚང་མ་ལོ་ལ་ནུས་པ་ཡོད་བསྡད་པ། ཁོ་ཚོ་མ་འོངས་པ་ག་རེ་ཆགས་ཀྱི་ཡོད་མེད་ཧ་གོ་མ་རེད་བ། ད་དེ་ནས་སོང་ཙང་ཁོ་ཚང་མ་རྩ་ཆེན་པོ་བརྩིས་བྱས་ཁོ་ཚོ་ལ་ཉིན་རེ་བཞིན་དུ་ད་གཟིགས་རྟོག་གནང་ཡ་དེ་འཐུས་ཤོར་མ་བྱས་པ་གནང་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་འདུག་བ། དཔེར་ན་ཆ་བཞག་པ་ན་ད་ས་མཚམས་བརྒལ་ནས་མ་འགྲོ་ཡ་ལས་དེ་ལབ་པའི་ཉོབ་ཏོ་ཞེ་པོ་རེད། དེ་གོ་ནས་གོ་ནས་ལབ་པའི་སྐྱིད་པོ་ཡོད་མ་རེད། ཁོ་ཚོའི་སྙན་པོ་ཡོད་མ་རེད། ཡིན་ནའི་ལབ་དགོས་རེད། འདི་འདྲ་གཅིག་གཉིས་ཤིག་མ་ལབ་ད། ཁོ་ཚོ་ཤོར་འགྲོ་གི་འདུག་ནི་མ། ལབ་ན་ཁོ་ཚོའི་སེམས་ནང་འཇགས་ཀྱི་འདུག་བ། རྐང་བཙུགས་ནས་ད་བྱེད་ཀྱི་མ་རེད་བ། མ་ལབ་ན་ཁོ་ཚོ་རྣ་བ་ཡོང་གི་རེད། ཨ་ནི་ས་མཚམས་བརྒལ། ས་མཚམས་བརྒལ་ན་ས་མཚམས་བརྒལ་བའི་ཡང་རྙོག་དྲ་ཞིག་ཡོང་གི་རེད་བ། ཁོ་མཚམས་མཚམས་སྡུག་ཅག་མ་བྱུང་ན་ད་ཡག་པོ་རེད། ད་མཚམས་མཚམས་ཡང་རྐྱེན་དེ་འདྲ་ཡོང་གི་རེད་བ། དེ་འདྲའི་གི་སྤུ་གུ་སྲུང་སྐྱོབ་དང་ད་དེ་འདྲའི་བརྡབ་གསིག་དེ་འདྲ་ཡོང་སྲིད་རེད་བ། ད་དེ་འདྲའི་མ་ཡོང་ལ་ཁོ་རྟག་པར་བྱེད་དགོས། རྟག་པར་ལབ་དགོས་པར། དེབ་ཀློག་རྟག་པར་ལབ། དེབ་ཀློག་ཅེས་མ་ལབ་ན་བསྡད་ན་དེབ་ཀློག་མཁན་ཆགས་མ་རེད་ཁོང་ཚོ། དེབ་ཀློག་མཁན་ཆགས་ལ་ད་ཏོག་ཙམ་ དེབ་ཀློག་ཀློག་ལབ་དགོས་འདུག་བ། ཨ་ནི་ཏོག་ཙམ་ཁོང་ཚོས་དེབ་ཀློག་ཀློག་མཁན་འདྲ་པོ་ཆགས། ཡིག་གཟུགས་སྦྱང་ལབ་ན་ད་ཡིག་གཟུགས་སྦྱང་གི་རེད་བ། ཡིག་གཟུགས་སྦྱང་ཅེས་མ་ལ་ད་སྦྱང་གི་རེད་མ་རེད། ཡིག་གཟུགས་ཡག་པོ་ཆགས་ཡ་ཡོད་མ་རེད་བ། ད་འདི་ད་འདི་ཅིག་འདྲ་བ་དཔེ་ཉི་མ་རྟག་པར་ཡོད་རེད་བ། ཉི་མ་རྟག་པར་འཛིན་གྲྭ་ནང་ལ་ཡིན་ནའི་རེད། ཁྱིམ་ཚང་ནང་ལ་རེད། འདི་དེ་བ་ཡང་ག་རེ་ཡིན་ནའི་ཁོ་ང་ཚོ་དོ་སྣང་བྱེད་བྱེད་པ་ཨ་ཊེན་ཤན་ག་དུས་ནས་སྤྲད་གནད་འགག་དཔེ་ཆེན་པོ་རེད། ད་དེ་འདྲའི་ཏོག་ཙམ་སོ་སོ་མཚམས་རེ་ལྷོད་ཡངས་ཤོར་སོང་ན་ཡང་འདི་ཚུར་ཁྲིད་ཡོང་ཡ་དཔེ་གལ་ཆེན་པོ་ཁག་པོ་དཔེ་རེད། ལགས་སོ། ང་སྔ་མ་བོད་དེ་དབང་ལ་དོ་དམ་པ་བྱེད་དུས་ཙ་ནས། ད་གུང་སེང་ཞེ་དྲག་འགྲོ་སྲིད་མི་ཡོང་། མཚམས་རེ་གུང་སེང་ཁྱུག་འགྲོ་བ་ཡིན་ན། རྦད་འགྲོ་སྟངས་ཤུགས་དོ། ཟླ་བ་གཅིག་ཙམ་གུང་སེང་གཅིག་འགྲོ་བྱས། སྔོན་ལ་ཅུག་རེ་རེ་འགྲོ་གོ་ར། ད་གུང་སེང་གཅིག་ཕྱིན་ཚུར་ཤོག་ད། ཁོ་ཚང་མ་འགྲོ་སྟངས་ཤོར་བྱས། ད་ལབ་མ་བདེ་རེད་བ། གཞན་པ་ཅིག་ཡོང་ནས་ཁོ། འགྲོ་སྟངས་དེ་འགྲོ་སྟངས་དེ་ད་ཆ་ཚང་རྒྱུས་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་ད་སྔས་མ་དེ་ལ་ཁྲིད་ཡོང་ལ། སྔས་མ་རང་འཇགས་དེ་ཚུར་རང་འཇགས་ཁྲིད་ཡོང་ཡ་ལ། ཁྲིད་ཐུབ་ཁག་པོ་དཔེ་རེད། ལྷག་པར་དུ་བོར་ཌི་ཨེག་ཛམ་སྐབས་ལ་ང་ཚོ་དེ་སྦྱང་གི་ཡོད་བ། དགུན་ཁ་འདི་བ་ང་ཚོ་རང་སྦྱོང་དང་པོ་རང་སྦྱོང་གཉིས་པ་ཨ་ནི་བར་གསེང་ཨ་ནི་ཞལ་ལག་རང་སྦྱོང་གསུམ་པ་རང་སྦྱོང་བཞི་པ་འདྲ་ཡོད་རེད་བ། དེ་ཚོ་དཔེ་ཏག་ཏག་འགྲོ་དགོས་རེད། དེད་དགོས་རེད། ཏོག་ཙམ་ཏོག་ཙམ་དེད་བྱས་མ་འགྲོ་ན་ནི། ད་ཐེངས་མ་ཞིག་ཐེངས་མ་ཁ་ཤས་ཤིག་དེ་འདྲ་ལྷོད་ཤོག་ད་གཞུག་མ། ཞོགས་ཀས་ཞལ་ལག་དེ་ཚོ་ཐེངས་མ་གཅིག་གཉིས་ཤིག་འཛོམས་མ་ཐུབ་ན་ཁོ་ཚོ་གང་བྱེད་མ་བྱེད་མཆོད་དགོས། ཞལ་ལག་ཏག་ཏག་མཆོད་པ་ཡོང་མ་རེད། ཞལ་ལག་མཆོད་ཀྱི་མ་རེད། མཆོད་པ་མ་ཡོང་ན་མཚམས་མཚམས་རག་མ་རེད་བ། མཆོད་ཀྱི་མ་རེད། ཞལ་ལག་མཆོད་ཡས་ལ་མཉམ་དུ་འཛོམས་བཅུག་དགོས་རེད། ཨ་ནི་ལབ་དགོས་རེད། དཔེ་མང་པོ་ལབ་དགོས་རེད། འཛོམས་དགོས་རེད་ད་ཤོག་ཟེར་ནས། ཨ་ནི་འགྲོ་སྟངས་འདི་གང་འཚམ་ཅིག་ནས་ཤར་ཤར་འགྲོ་བ་དེ་དཀའ་ངལ་གང་ཡང་ཡོད་མ་རེད། ཁོ་གཅིག་ལབ་ནས་འགྲོ་སྟངས་ཅིག་ཡག་པོ་ཅིག་བཟོས་བཞག་ན་ཏག་ཏག་འགྲོ་གི་རེད། བྱས་ཙང་ང་ཚོ་བར་དུ་ལ་ལྷོད་ཡངས་མ་ཤོར་བ་བྱས་དཔེ་གལ་ཆེན་པོ་རེད། ཀོན་སིས་ཊེན་བྱེད་དགོས་ཀྱི་ཡོད་རེད་བ། འོ་འདི་ངས་གནད་འགག་འདྲ་པོ་མཐོང་གི་འདུག་ད་འདི་གསུང་དུས་རྒན་ལགས་ད་ལྟ་སྔོན་མ་སྤུ་གུ་དང་དེང་སང་སྤུ་གུ་བར་ཁྱད་པར་ག་འདྲ་འདྲ་པོ་བྱས་ན། སྔོན་མ་སྤུ་གུ་ད་ལོ་ཚད་ཆ་ནས་ངས་ཐེངས་གཅིག་ཞུས་ས་སློབ་གྲྭའི་གི་ཀོམ་པོ་ཟི་ཤན་སྤུ་གུ་ཚོ་སྔོན་མ་དྭ་ཕྲུག་ཆེ་དྭ་ཕྲུག་ཉམ་ཐག་འདི་འདྲ་རེད་བ། བོད་ནས་ཡོང་མཁན། དེ་དུས་ཙམ་པ་ལོ་ཚད་གང་བྱུང་མ་བྱུང་རེད་བ། ཉམ་ཐག་ཅིག་ལོ་ཆེན་པོ་ཆེན་པོ་སློབ་གྲྭ་ལ་བཅུག་ག་ཡོང་ན་བོད་ཁྱིམ་ཞེ་ཤ་བོ་རེད་བ། ཁོ་ད་སློབ་གྲྭ་ལ་གང་ལྟར་ཅིག་ལ་ཅིག་འགྲིག་ཤག་གི་རེད་བ། ལོ་ཚད་འདྲ་མ་འདྲ་རེད། ཆེ་ཆུང་འདྲ་མ་འདྲ། ལོ་ཚད་འདྲ་མ་འདྲ། ཨ་ནི་བསམ་བློ་འདི་ཡང་མ་འདྲ། ད་དེང་སང་ད་སྤུ་གུ་ཚང་མ་འདི་འདྲ་ད་བང་གཅིག་ནང་བཞིན་ཡོད་རེད། ཐིག་ཤིང་གཅིག་གིས་འགྲིག་པ་འདྲ་བོ། ལོ་ཚད་ཏག་ཏག་འགྲོ་དགོས་རེད། ཁོང་ཚོ་འཛིན་གྲྭ་འཛིན་གྲྭ་ཚོ་ལོ་ཚད་ཏག་ཏག་འགྲོ་རེད། སྔོན་མ་ཡིན་པ་ཡིན་ན་ཨོ་ཝར་ཨེཇ་ཁོ་རང་ག་ཚོད་ཡོད་རེད། ཆེ་ཆུང་ཁྱད་པར་ཞེ་པོ་ཡོད་རེད་བ། ཨ་ནི་དེ་དུས་སྐབས་དེ་ཡང་ཆེ་རྒན་པས་ཀྱིས་ཆུང་བ་ལ་ཏོག་ཙམ་ཐུབ་ཚོད་བྱེད་ཡ་དང་ཡང་གཅིག་ཡོད་རེད་བ། དེ་འདྲ་མང་ང་ཡོད་རེད་བསམ་གྱི་འདུག་སྔོན་མ་རྒྱག་རེས་རྒྱག་ཡ་འདྲ་མང་ང་ཡོད་པ་འདྲ་བོ་མཐོང་འདུག་ངས། ང་ཚོའི་སྐབས་དེ་བ་རྒྱག་རེས་རྒྱག་མཁན་མང་པོ་འདྲ་བོ་ཞིག་མཐོང་། དེང་སང་རྒྱག་རེས་རྒྱག་ཡ་ཁག་པོ་དཔེ་རེད། ཉི་མ་ཉིན་གང་མཚན་ནས་ཉིན་མ་རེད་རྒྱག་རེས་རྒྱག་ཡ། ཁོ་ཚོ་དེ་གཅིག་ནས་ད་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དང་དེ་འདྲའི་མང་པོ་ཉན་ཉན་བྱིན་རླབས་འཇུག་བྱས་རེད་བ། བཟང་སྤྱོད་དང་དེ་འདྲའི་གི་ཐོག་ནས་ཡག་པོ་ཆགས་བསྡད་ཡོད་རེད། ཨ་ནི་སྤུ་གུ་དེ་ཚོ་ཏོག་ཙམ་ཅིག་སྔོན་མ་དེ་བ་ཡིན་ན་མི་རྒན་པ་འདྲ་བོ་རེད་བ། ཁོང་ཚོ་ཡག་པོ་བྱེད་ཀྱི་རེད། སྤྱོད་པ་ངན་པ་དེ་འདྲ་ལབ་དགོས་རེད། ད་དེང་སང་དེ་ཚོ་དེ་འདྲ་རང་མེད་པ་འདྲ་བོ་རེད། སྤྱོད་པ་ལོག་ཡ་ལོག་རེད། དེ་ཡིན་ནའི་ཞེ་པོ་སྡུག་ཅག་འདྲ་སྤྱོད་པ་ལོག་ཡ་འདྲ་ཡོད་རེད་བ། ཡང་དེ་འདྲ་དེ་ཙམ་གནང་གི་མ་རེད། དེ་འདྲའི་འདྲ་བོ་རེད་ཤག་ལགས་སོ། ད་འདི་གསུངས་དུས་ད་ལྟ་ཡང་ད་ད་ལྟ་རྒན་ལགས་ཀྱི་ཉིན་གུང་ཞལ་ལག་དུས་ཚོད་དེ་རྦད་དེ་འདུག་དྲི་བ་དྲིས་ལན་རྫོགས་སོང་། ད་མཐའ་མའི་དྲི་བ་དེ་འདི་རེད་ཤག་རྒན་ལགས། ཅིག་རྒན་ལགས་ཀྱི་ཡང་བརྡ་ལན་འདི་འདྲ་གང་ཡོད་ན་དེ་གཟིགས་མཁན་ད་ང་ཚོ་རྒྱལ་ཁབ་36་ནས་ལྟ་གི་ཡོད་རེད། ལགས་སོ། ད་དེའི་ནང་ལ་ཡང་ཁོང་ཚོ་ཅིག་ཁོང་ཚོ་ལ་བསླབ་བྱ་དང་མ་སོང་ན་དེ་འདྲ་གང་ཡོད་ན། ཕ་མ་སྤུ་གུ། ད་སུ་ཡིན་ནའི་ལས། ཨ་ལས། དེ་གཅིག་གཙོ་བོ་ད་རྒན་ལགས་གཅིག་འཛིན་སྐྱོང་ནང་ཕྱག་ལས་གནང་དགོས། ད་ག་ནང་བཞིན་ཕྲུ་གུ་མཉམ་དུ་ཕྱག་ལས་གནང་གི་ཡོད་རེད། དེ་ལ་དུས་དམིགས་བསལ་གྱི་ད་ད་ལྟ་ཕ་མ་དེ་ཚོ་ལ་ཡ་གཅིག་དམིགས་བསལ་གྱི་བསླབ་བྱ་དེ་འདྲ་ག་རེ་ཡོད། ད་སྤྱི་ཡོངས་ཀྱི་བཤད་པ་ཡིན་ན་ད་ང་རང་ཚོ་ད་བོད་པ་ཞིག་ཡིན་པའི་ཆ་ནས་རེད་བ། ཨ་ནི་བོད་མི་བཟང་པོ་ཆགས་ཡ་དེ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་པ་རེད་བ། ཨ་ནི་ང་ཚོ་བོད་མི་བཟང་པོ་ཞུ་དུས་ཙ་ནས་ཨ་ནི་བོད་མི་བྱམས་དང་བརྩེ་བ་ཤ་ཚ་བྱེད་མཁན། ཨ་ནི་དབྱེ་གསེས་མ་བྱས་པ། སུ་དང་སུ་ཡིན་ཟེར་ན་རེད་བ། ང་ཚོ་མཐོང་བཞག་ཡ་གལ་ཆེན་པོ་འདུག་བ། ང་ཚོ་མཐོང་དུས་ཚོ་དབྱེ་བ་དེ་འདྲ་མེད་པ། སུ་དང་སུ་ཡིན་ནའི་མི་གཅིག་ཡིན་པ་ཡིན་ན་མི་གཅིག་ཡིན་པའི་ཆ་ནས་མཐོང་དེ་སྤྲད་དགོས་ཡ། མི་ཚང་མ་ལོ་སྐྱེས་དུས་ཙ་ནས་གཅིག་པ་སྐྱེས་པ་དང་ཨ་ནི་འགྲོ་བ་མིའི་ཆ་ནས་མི་གཅིག་ཡིན་པའི་ཆ་ནས་མཐོང་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་གི་ཐོག་ནས་ཨ་ནི་འཛམ་གླིང་ཞི་བདེ་ཡོང་གི་རེད་བསམ་གྱི་འདུག་ང་ཚོ་གཅིག་གཅིག་མཐོང་མ་སྤྲད་པ་བྱས་སྣང་ཆུང་བཏང་ཡ་དང་དེ་འདྲ་བྱས་པ་ཡིན་ན་རང་བཞིན་མེད་པ་འཁོན་འཛིན་ཡོང་གི་འདུག་བ། དེ་ཡིན་ཙང་ང་ཚོ་ཚང་མ་གཅིག་ཡིན་པའི་གི་འདུ་ཤེས་རེད་བ། གོང་ས་མཆོག་གིས་ད་འཛམ་གླིང་ནང་ཡོད་པའི་གི་མི་ཚང་མ་ལོ་མི་གཅིག་མི་ཡིན་པའི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་གི་བཀའ་སློབ་ཕེབས་དུས་ཙ་ནས་ད་ང་ཚོ་ཞུ་ད་མ་ཐུབ་པ་ཡིན་ན་ཨ་ལས་སོ་སོ་ཉེ་འོག་ལ་ཡོད་པའི་གི་མི་ཚོ་ཚང་མ་ལོ་ཆེ་མཐོང་བྱེད་ཡ་གལ་ཆེན་པོ་འདུག་བ། ཨ་ནི་ང་རང་ཚོ་བོད་པའི་གི་རིག་གཞུང་འདི་ཚོ་ཉར་ཚགས་བྱེད་དགོས་རེད་བ། ཨ་ནི་ང་རང་ཚོའི་གཞོན་སྐྱེས་ཚོ་ད་བོད་ཀྱི་རྩ་དོན་འདི་གནས་དང་མ་གནས། བོད་འདི་གནས་དང་མ་གནས། རྩ་དོན་འགྲུབ་དང་མ་འགྲུབ་ཟེར་དེ་ད་གལ་ཆེ་ཤོས་ང་རང་ཚོ་གཞོན་སྐྱེས་ཚོ་ཐུག་ཡོད་རེད་བ། ཕྲུ་གུ་ཚོ་ལ་ད་ང་ཚོ་མཐུན་རྐྱེན་ཡག་ཤོས་དེ་སྤྲད་དགོས་དང་སློབ་སྦྱོང་ཡག་ཤོས་དེ། ད་ཕྱི་རྒྱལ་ལ་བ་ཡིན་པ་ཡིན་ན་ཕྱི་རྒྱལ་ལ་གོ་སྐབས་དཔེ་ཡག་པོ་འདུག་བ། ང་ཚོ་བོད་ཕྲུག་མང་པོ་ད་ཕྱི་རྒྱལ་གྱི་མཐུན་རྐྱེན་གྱི་གོ་སྐབས་བཟང་པོ་དེ་ཚོ་རག་བྱས་ཁོ་ཚོ་གཟེངས་སུ་ཐོན་པའི་གི་དེ་འདྲ་བ་རྒྱ་གར་ཕྱི་རྒྱལ་གཞུང་ནང་ལ་དེ་འདྲ་ཆགས་ཀྱི་འདུག་བ། མི་སྣ་ཆེན་པོ་དེ་འདྲ་ཆགས། གཞུང་གི་མི་སྣ་ཆེན་པོ་དེ་འདྲ་ཕྱག་ལས་གནང་ཐུབ་མཁན་དེ་འདྲ་ཆགས། ཐག་གཅོད་ཆེན་པོ་བྱེད་མཁན་དེ་འདྲའི་གི་ནང་ལ་སླེབས་བྱས་དཔེ་ཡག་པོ་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་ཐོག་ནས་བོད་ཀྱི་རྩ་དོན་ལ་ཕན་པ་བྱེད་ཐུབ་ཡ་ཞིག་དང་། ཨ་ནི་ད་བོད་མི་ཡིན་པའི་འདུ་ཤེས་ཤིག་ཡོད་རེད་བ། བོད་མི་ཡིན་པའི་ངོ་བོ། ང་བོད་པ་ཡིན་བསམ་པའི་བློ་འདི་སྐྱེ་ཐུབ་ཡ་ལ་འདི་གཞོན་སྐྱེས་ཚོ་ལ་མང་པོ་བསླབ་དགོས་འདུག་བ། ངས་དེ་འདྲ་ཞུ་ཡས་དེར་འཐུས་ཤོར་མ་འགྲོ་བ་བྱེད་དགོས་ལས་བྱེད་དགོས་རེད་བ། མུ་མཐུད་ནས་བསླབ་དགོས་རེད། ང་ཚོ་ཁ་སང་summer school ཚོགས་རེད་བ། summer school ལོ་ལྟར་རེ་བཞིན་དུ་ཡོད་པ་ནང་བཞིན། ད་ང་ཚོ་summer school དེ་ཚོ་དེ་ཚོ་ནས་བུ་ཚོ་ཉེ་ཆར་ཀུན་བཟང་ལགས་ཀྱི་interview ལྟ་ཡིན་པ། ད་དེ་ཚོ་ནས་ངས་ཞིབ་ཕྲ་ཧ་གོ་ག་རེ་གོ་ཟེར་ན། ཕ་མས་ཀྱིས་དེ་ཙམ་བུ་ལ་གསུང་ཐུབ་མི་འདུག་བ། ཕ་མ་གི་ལོ་རྒྱུས་དེ་ཚོ་རེད་བ། ལོ་རྒྱུས་དེ་ཚོ་ཕ་བུ་ལ་བཤད་དགོས་འདུག་བ། བུ་ལ་དཔེ་མང་པོ་བཤད་དགོས་འདུག་ལོ་རྒྱུས་རེད་བ། ག་འདྲ་བོད་ནས་བོད་ལ་ག་འདྲ་ཞིག་ཡོད་རེད། ག་རེ་ཡོད་རེད། ག་འདྲ་འདྲ་བོ་ཞིག་ཡོད་རེད། ཨ་ནི་དཀའ་ལས་ག་འདྲ་འདྲ་བོ། དཀའ་ལས་བརྒྱབ་ཡོད་རེད་བ། དཀའ་ལས་མ་བརྒྱབ་པའི་ད་བོད་མི་སུ་གཅིག་ཡོད་མ་རེད་བ། རེད། དཀའ་ལས་ད་ཞེ་པོ་བསྐྱོན་ཡོད་རེད། དེ་ཚང་མ་ལོ་རྒྱུས་དེ་ཚོ་མར་བཤད་དགོས་འདུག་བ། ཨ་ནི་ཁོང་ཚོ་སེམས་ནང་ཟུག་འགྲོ་གི་འདུག་བ། ཨ་ནི་ཁོང་ཚོས་ནམ་ཡང་བརྗེད་ཀྱི་མ་རེད། ང་བོད་པ་ཡིན་བསམ་པ་དེ་བསྡད་ཀྱི་རེད་བ། ད་བྲེལ་ལས་ཀྱི་ཐོག་ནས་ང་ཚོ་དེ་ཚོ་ཤེས་མ་ཐུབ་པ་ཡིན་ན། ཁོང་ཚོས་སྟོང་པ་འདྲ་བོ་ཞིག་ལྷག་བྱས། ཨ་ནི་སོ་སོ་ངོ་མ་ཤེས་པའི་གི་བསྡད་ཡོང་གི་རེད་བ། གནས་སྟངས་དེ་འདྲ་སོང་ཙང་ད་ང་ཚོ་དེ་ང་ཚོ་ཕ་མ་ཚང་མས་གི་ད་བུ་ཚོ་ད་རྩ་ཆེ་ཤོས་ཡིན་ཙང་བུ་ཚོ་ལ་སློབ་སྦྱོང་ཡང་དག་པ་སྤྲད་རེད་བ། ད་སློབ་གྲྭ་ཡིན་ན་ཡག་ཤོས་དེ་བཏང་ཡ། ཨ་ནི་སློབ་གྲྭ་ལ་ཞག་གཅིག་པ་མ་བཞག་པ། ཨ་ནི་ཕ་མས་གི་ད་བུ་ཚོ་ལ་དོ་སྣང་བྱེད་དགོས་འདུག་བ། ཨ་ནི་ད་ལྷག་པར་དུ་ད་ང་ཚོ་བུ་ཚོ་འདི་ལ་ཟླ་བ་12ནས་ཟླ་བ་10བསྡད་བསྡད་ཡོད་རེད་བ། ཁ་ཤས་ཟླ་བ་12ལོ་གང་ལོ་འཁོར་མ་ཞིག་བསྡད་བཞག་གི་འདུག་བ། ཨ་ནི་ལོ་འཁོར་མ་ཅིག་མ་ཟད་ལོ་ནས་ལོ་བསྡད་བཞག་གི་འདུག་བ། བསྡད་བཞག་ཅིག་མ་བཞག་པ་དེ་ཡིས་ཡང་བུ་ཚོ་གཅིག་ཡོད་རེད་བ། སློབ་གྲྭ་ལ་སློབ་གྲྭ་ལ་མ་གཞི་ཕ་མ་མེད་པ་འགྲོ། ཕ་མ་ཡི་གི་འདུ་ཤེས་མེད་པ་འགྲོ། ང་བུ་དེ་ཡིན་ན་ང་ལ་བདག་པོ་མི་འདུག་འགྲོ། ད་སློབ་གྲྭའི་གཟིགས་ད་གཟིགས་སྐོར་དེ་ཡིན་ནས་ཕ་མ་ཡི་གི་ཚབ་བྱེད་ཐུབ་མ་རེད་བ། ཕ་མ་ཕ་མ་རེད་བ། ད་དེ་ཟླ་བ་10བཞག་པ་ཡིན་ནས་ཟླ་བ་གཉིས་དེ་ཕ་མའི་རྩ་ལ་ལེན་བྱས། ཏོག་ཙམ་སྐད་ཆ་མང་པོ་བཤད་འོ་ད་ཕ་མའི་གི་སྐོར། ད་བོད་པ་ཡིན་ནའི་རེད། བོད་པ་མིན་ནའི་རེད། རེད་བ། དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངའི་བསམ་པ་ལ། འོ་དེ་འདྲའི་ཐོག་ནས་ད་སོ་སོའི་གནས་སྟངས་གནས་ལུགས་ཤེས་འགྲོ་གི་རེད། ཕ་མའི་ལོ་རྒྱུས་ཤེས་འགྲོ་གི་རེད། སོ་སོ་ག་འདྲས་ཅིག་ག་རེ་ཡིན་པའི་རུ་ཊི་དེ་ཚོ་ཧ་གོ་འགྲོ་གི་རེད། རེད་བ། ཨ་ནི་ཤ་ཚ་དེ་ལིག་རེད་བ། ཕ་མ་དང་ཕྲུ་གུ་བར་ལ་ཤ་ཚ། ཨ་ནི་སེམས་ཤུགས་དང་ངར་འགྲོ་གི་དེ་ལིག་རེད་བ། དེ་འདྲའི་ག་ཚོད་སླེབས་པ་ཡིན་ནའི་ཕྲུ་གུ་དེ་ཡག་བྱེད་ཐུབ་རེད་བ། སློབ་གྲྭའི་ཤུགས་རྒྱབ། ཕ་མས་ཤུགས་རྒྱབ་ན་ཡག་པོ་ཆགས་རེད་བ། སློབ་གྲྭ་ལ་ཡང་ཞག་གཅིག་མ་བཞག་པ་དེ་ད་ང་ཚོ་ལ་དཀའ་ངལ་ཟེར་གང་ཡང་ཡོད་མ་རེད། ཁོ་སྤྱི་ཡོངས་ཀྱི་ལྟ་རྟོག་དེ་འགྲོ་གི་རེད་བ། ད་ཡིན་ནའི་ངས་འོ་དེ་ཞུ་འདོད་ཡོད་རབས་བྱུང་སོང་། ལགས། ལགས་ལགས། ཨ་ནི་མཐའ་མ་དེ་ལ་ཅིག་ང་ཚོ་བོད་མིའི་གཏམ་རྒྱུད་ལ་འདུག་དུས་ཚོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ད་ག་ནང་བཞིན་ཅིག་ཨ་ནི་ད་དུས་ད་ལྟ་བར་དུ་སེམས་ཤུགས་མ་ཆག་པའི་ངོས་ནས་ཨ་ནི་ཅིག་ད་ག་ལོ་བོད་ཁྱིམ་ཙམ་མ་རེད། ད་རྒྱ་ཆེ་ས་ནས་བལྟས་ན་བོད་པའི་རྩ་དོན་དང་བོད་པའི་སྤྱི་ཚོགས་ལ་འདུག་ཨ་ནི་ཅིག་ཞབས་འདེགས་ཞུ་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་གྱི་ལགས། ཐུགས་རྗེ་གནང་། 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 ལགས་ལགས། ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། ལགས་ཐུགས་རྗེ་གནང་། ཁྱེད་རང་གིས་ཡང་དེ་བ་ང་རང་སློབ་གྲྭའི་གི་ལས་རིམ་ཐོག་ལ་རྒྱབ་སྐྱོར་གནང་བ་དེ་ཡང་རྒྱབ་སྐྱོར་དཔེ་རྩ་ཆེན་པོ་བརྩི་གི་ཡོད། ལགས་ཐུགས་རྗེ་ཆེ་གི་ལགས། ང་ཚོ་ད་རྒྱབ་སྐྱོར་ཁ་བོ་ཁ་ས་ནས་དགོས་ཀྱི་འདུག་བ། ལགས་རེད། ང་ཚོ་གཅིག་ལ་གཅིག་བརྟེན་ཟེར་དེ་གནད་འགག་དཔེ་ནང་ཆོས་ནང་ལ་ར་གཅིག་ཨིན་ཊར་ཌི་པེན་ཌེན་སི་ར། ཨ་ནི་བོད་ཁྱིམ་འདི་ད་གར་ཆགས་པ་དེ་ཨ་ནི་གཞན་པའི་བཀའ་དྲིན་ལ་བརྟེན་བྱས་ར། རེད། ད་སྦྱིན་བདག་དཔེ་མང་པོ་ཡོད་བཀའ་དྲིན་གནང་ཡོད་རེད་བ། སྦྱིན་བདག་ཁ་ཤས་དང་ང་ཚོ་གོ་མ་མྱོང་ངོ་མ་ཤེས། ང་ཚོ་དང་འབྲེལ་བ་ཅི་མེད་མཁན་རེད། ཁོང་ཚོས་དཔེ་མི་ཚེ་ཧྲིལ་པོ་རེད། རྒྱབ་སྐྱོར་གནང་སྦྱིན་བདག་བྱས་པ་དེ་འདྲ་ཡོད་རེད་བ། རེད། ད་དེ་འདྲའི་བཀའ་དྲིན་གྱིས་ད་བོད་ཁྱིམ་ཆགས་འདུག་ད་ལྟ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། རེད། བྱས་ཙང་ང་ཚོའི་གི་ད་ཚོགས་པ་ཡིན་ནའི་རེད་རེད་བ། ཨ་ནི་སྒེར་ཡིན་ནའི་རེད། ཨ་ནི་བོད་པ་ཡིན་ནའི་བོད་པ་མ་ཡིན་པ་ཚང་མས་གི་དེ་ང་ཚོ་བོད་ཁྱིམ་ལ་རོགས་སྐྱོར་འདྲ་མི་འདྲ་ཐོག་ནས་ད་གནང་བ་དེ་ལ་ད་ངས་དེ་བརྒྱུད་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་གི་ལགས་ལགས། ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་གི་ལགས་ལགས་སོ། ལགས།